ང་ཚོ་མར་ཞུ་ཡག་གི་གཞུང་འདི་ད་དེ་ནས་མར་བྱས་ནས་ད་ཟླ་བ་མི་རེ་ངོ་རེ་ནང་ལོགས་ལ་ཉི་མ་ལྔ་ལྔ་འགྲོ་ཡ་ཅིག་ཡོད་རེད། ད་དེ་གི་ས་ཁོངས་འདིའི་ནང་ལོགས་ག་རེ་ཞུ་དགོས་རེད་ལབ་ན། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་ཟེར་བཤེས་པའི་སྤྲིང་ཡིག་ཞུ་ཡ་རེད་བ། ད་མགོན་པོ་ཀླུ་སྒྲུབ་མཛད་པའི་བཤེས་པའི་སྤྲིང་ཡིག་འདི་ད་ཅིག་ག་འདྲ་སུ་ལ་གསུངས་པ་རེད་ཟེར། ད་ཡིན་ནའི་མ་སྤྱི་བཏང་མགོན་པོ་ཀླུ་སྒྲུབ་ཀྱི་ད་ཅིག་གི་རྣམ་ཐར་འདྲ་བོ་ཅིག་གོང་ལ་མར་མུ་ཙུ་མུ་ཙུ་ཞུས་པས་ན། ད་གཙོ་བོ་དེ་སངས་རྒྱས་ཀྱི་ཆོས། ད་ད་ལྟ་འདི་ནང་ལ་ཡོད་པ་ནང་བཞིན་སངས་རྒྱས་ཀྱི་ཆོས་ངོ་སྤྲོད། སངས་རྒྱས་ཀྱིས་གསུངས་བཞག་པ་དེ་ངས་མར་ངོ་སྤྲོད་བྱེད་ཀྱི་གསུང་གི་ཡོད་ར། ད་དེ་ཡིན་ན་ཐོག་མར་དེ་ཆོས་གསུང་མཁན་སོ་སྟོན་པ་པོ་དེ་སངས་རྒྱས་ཆགས་བསྡད་ཡོད་ར། ད་རྒྱལ་བ་ཤཱཀྱ་ཐུབ་པ། དེ་ནས་རྒྱལ་བ་ཤཱཀྱ་ཐུབ་པའི་གི་ཆོས་འཁོར་རིམ་པ་གསུམ་བསྐོར་ནས། ཆོས་འཁོར་དང་པོ་ཝཱ་ར་ཎ་སི་དང་། གཉིས་པ་དེ་མཚན་ཉིད་མེད་པའི་ཆོས་འཁོར་དེ་བྱ་རྒོད་ཕུང་པོ་རི། དེ་ནས་ཐ་མ་དེ་ཡངས་པ་ཅན་ལ་གསུངས་བཞག་པ་རེད་བ། ད་དེའི་ནང་ནས་ཆེས་མཆོག་ཏུ་གྱུར་པ་ཕུལ་དུ་ཕྱིན་པའི་གི་ད་ཤེར་ཕྱིན། ཕུལ་དུ་ཕྱིན་པའི་གི་ད་ཆོས་འཁོར་དེ། ད་ཅིག་ཝཱ་ར་ཎ་སི་བྱ་རྒོད་ཕུང་པོ་རི་ལ་གསུངས་པའི་ཤེར་ཕྱིན་གྱི་གཞུང་། འཁོར་ལོ་བར་པ་དེ་ཆགས་བསྡད་ཡོད། ད་སངས་རྒྱས་ཀྱི་གསུང་གི་སྙིང་པོ་འདྲ་བོ་དེ་ད་འཁོར་ལོ་བར་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ། སངས་རྒྱས་ཞལ་བཞུགས་པའི་སྐབས་ལ། དེ་ནས་སངས་རྒྱས་དགེ་ཕྲུག་ཅིག་གིས་བཀའ་འདྲི་ཞུས་བྱས་ནས། ད་མ་འོངས་པ་ལ་སངས་རྒྱས་ཁྱེད་རང་གིས་གསུངས་པའི་ཤེར་ཕྱིན་གྱི་གཞུང་གི་བརྗོད་བྱ་དེ་ཉམས་ལེན་བྱེད་མཁན་རྒྱུན་འཛིན་བྱེད་མཁན་སུ་ཕེབས་ཀྱི་རེད་ཟེར་ཅིག་ཡ། ད་དྲི་བ་ཞུས་ཡོང་དུས་ག་ལ། ད་དེ་ལུང་བསྟན། ལུང་དེ་ད་བཅོམ་ལྡན་འདས་ཀྱིས་མགོན་པོ་ཀླུ་སྒྲུབ་ལ་ལུང་བསྟན་གནང་བྱས་ནས། མ་འོངས་པ་ལ། ད་ཅིག་གི་སངས་རྒྱས་མྱ་ངན་ལས་འདས་ནས་ལོ་400འི་རྗེས་ལ། དེ་ནས་མགོན་པོ་ཀླུ་སྒྲུབ་ཟེར་ཡ་ཅིག་རེད་བ། དགེ་སློང་དཔལ་ལྡན་ཟེར་ཡ་ཅིག་ཕེབས་བྱས་ནས། དེ་ནས་ངེད་ཀྱི་ད་ལྟ་ཤེར་ཕྱིན་གྱི་གཞུང་ནས་གསུངས་བཞག་ཆོག་གི་སྟོང་ཉིད་ཀྱི་དོན་དེ་ཚོ་གསལ་བར་བྱེད་ཀྱི་རེད་ཟེར་ཡ་ཅིག་ལུང་བསྟན་ཅིག་ཡོད་རེད། ད་དེ་དྲི་བ་ཞུ་མཁན་དེ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་བཅོམ་ལྡན་འདས་ཀྱིས་ད་དགེ་ཕྲུག་ཅིག་ཡར་ཞུས་བྱས་ནས། དེའི་ལན། དེ་གི་ག་རེ་ཟེར་དགོས་རེད། ལུང་བསྟན་འདྲ་བོ་མར་གསུངས་བཞག་ཆོག་གཞུང་དེའི་ནང་ལ་ཡོད་པ་ནང་བཞིན་བྱས་ནས། དེ་ནས་མགོན་པོ་ཀླུ་སྒྲུབ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་400འི་རྗེས་ལ་ཕེབས་བྱས་ནས། དེ་ནས་ཁོང་གིས་ནཱ་ལེནྡྲ་ལ་སློབ་སྦྱོང་གནང་། རེད་བ། དེ་ནས་ནཱ་ལེནྡྲ་ལ་སློབ་སྦྱོང་གནང་ནས། དེ་ནས་སངས་རྒྱས་ཀྱི་གཞུང་ལ་དེ་ནས་དྲང་དོན་དང་ངེས་དོན་ཟེར་ཡ་ཅིག་དབྱེ་བ་ཕྱེ། སངས་རྒྱས་ཀྱི་བཀའ་སྒྲ་ཇི་བཞིན་པ་ག་རེ་འདུག་ཅིག་གི་གསུང་དེ་ཇི་མ་ཇི་བཞིན་ཁས་བླང་དུ་རུང་བའི་གཞུང་ག་རེ་རེད་འདུག་ཟེར་དཔྱད་པ་བྱས་ཡོང་དུས་ག་ལ། དྲང་དོན་གྱི་མདོ་གཅིག་དང་ངེས་དོན་གྱི་མདོ་གཅིག་དབྱེ་བ་ཕྱེ་ནས། དེ་ནས་དྲང་དོན་གྱི་མདོ་དེ་འཁོར་ལོ་དང་པོ་དང་འཁོར་ལོ་བར་པ། དེ་ནས་འཁོར་ལོ་ཐ་མ་དེ་ངེས་དོན་གྱི་མདོ་བྱས་ནས། དེ་ནས་དེ་འཁོར་ལོ་བར་པའི་གི་གཞུང་གི་བརྗོད་བྱའི་གི་དོན་དངོས་བསྟན་དངོས་སུ་བསྟན་བཞག་ཆོག་གི་གཞུང་དེ། དེ་ནས་ལུང་གི་ཐོག་ནས་སྒྲུབ་པ་དང་རིགས་པའི་ཐོག་ནས་སྒྲུབ་པ་ཟེར་ཡང་ཁོ་རང་གིས་བརྩམས་པའི་བསྟན་བཅོས་གཉིས་ཡོད་རེད། ལུང་གི་ཐོག་ནས་མདོ་ཀུན་ལས་བཏུས་པ་ཟེར་ཡ་བྱས། རིགས་པའི་ཐོག་ནས་དངོས་བསྟན་སྟོང་ཉིད་རིམ་པ་རིགས་པའི་ཐོག་ནས་སྒྲུབ་བྱ་བ་དེ་གཙོ་བོ་འདྲ་བོ་དེ་རྩ་བ་ཤེས་རབ། དེ་ནས་རྩ་བ་ཤེས་རབ་དེ་ལ་རབ་བྱེད་27། རབ་བྱེད་27གྱི་ནང་ནས་ད་རབ་བྱེད་རེ་རེ་ནས་འཕྲོས་པའི་དེ་ནས་གཞུང་ཁག་བཞི་འདྲ་བོ་ཅིག་ཡོད་རེད། ག་རེ་རེད་ཟེར་ན། སྟོང་ཉིད་70པ་ཟེར་ཡ། རིགས་པ་60པ་ཟེར་ཡ། དེ་ནས་ཞིབ་མོ་རྣམ་འཐག་དེ་ནས་རྩོད་ཟློག་ཟེར་ཡ། ད་དེ་གཞུང་བཞི་པོ་དེ་རྩ་བ་ཤེས་རབ་ཀྱི་རབ་བྱེད་ནས་མར་འཕྲོས་བསྡད་པའི་གཞུང་སྡེ་ཚན་གཅིག་རེད། དེ་ནས་ཡང་སྡེ་ཚན་གཅིག་ལ་དེ་ནས་མགོན་པོ་ཀླུ་སྒྲུབ་ཁོ་རང་གིས་མཛད་པའི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་རིམ་པ་གསུངས་བཞག་ཆོག་གི་གཞུང་ད་དེ་ལམ་རིམ་གྱི་ཚུལ་དེ་དེ་རེད། ག་རེ་ཟེར་བ་རེད། དབུ་མ་རིན་ཆེན་ཕྲེང་བ་ཟེར་ཡ་ཅིག་དབུ་མ་རིན་ཆེན་ཕྲེང་བ་ཟེར་ལམ་རིམ་གྱི་ཚུལ་དེ་རེད་ཤག་ད་དེ་ནས་མར་བྱས་ནས་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཅིག་གི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་རིམ་པ་མར་རྒྱས་པོ་བྱས་ནས་གསུངས་བཞག་ཆོག་གཞུང་དེ་མར་བསྡུས་ནས་མར་ད་ཅིག་གི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་རིམ་པ་ཉམས་ལེན་བྱེད་སྟངས་ཆ་ཚང་ཡོད་དེ་ཉིད་གཞུང་སྙིང་དོན་འདྲ་བོ་ཕར་བསྡུས་བཞག་པ་དེ་ད་བསྡུས་པའི་གི་ཚུལ་དུ་གསུངས་བཞག་ཆོག་དེ་ད་དེ་རེད་ཤག་དབུ་མ་ད་ལྟ་དེ་དབུ་མ་ཟེར་བ་རེད། དབུ་མ་རིན་ཆེན་ད་ལྟ་དེ་བཤེས་སྤྲིང་དེ་རེད་ཤག་བཤེས་པའི་སྤྲིང་ཡིག་ད་བསྡུས་བསྡུས་འདྲ་བོ། དངོས་གནས་སྐྱེས་བུ་ཆུང་ངུ་གི་ཆོས་སྐོར་ཡོད་དེ་ཉིད། སྐྱེས་བུ་འབྲིང་གི་ཆོས་སྐོར་ཡོད་དེ་ཉིད། སྐྱེས་བུ་ཆེན་པོ་གི་ཆོས་སྐོར་ཡོད་དེ་ཉིད། དེ་ནས་གནས་སྐབས་ཀྱི་ཆ་ནས་གནས་སྐབས་འཇིག་རྟེན་ཚེ་མི་ཚེ་དེའི་ནང་ལོགས་ལ་བྱེད་སྟངས་སྤྱོད་སྟངས་ག་རེ་ཡིན་པ་གསུངས་བཞག་ཆོག་གཞུང་དཔེ་ད་འབྲས་བུ་དཔེ་སྙིང་དོན་འདྲ་བོ་ད་ཕལ་ཆེར་དེ་ང་ཚོ་བློ་སྦྱོང་གི་རིགས་སྙིང་དོན་འདྲ་བོ་དེ་དེ་རེད་ཤག་ག་རེ་ཟེར་བ་རེད། བཤེས་སྤྲིང་དེ་རེད་ཤག་ད་དེ་རིང་ང་ཚོ་བཤེས་སྤྲིང་དེ་མར་ཞུ་ཡ་ལ། དེ་ནས་བཤེས་སྤྲིང་དེ་སུ་ལ་གསུངས་པ་རེད་ཟེར་ན། ད་རྒྱལ་པོ་བདེ་སྤྱོད་བཟང་པོ། བཅོམ་ད་གུ་རུ་མགོན་པོ་ཀླུ་སྒྲུབ་ཁོ་རང་གིས་ད་ཅིག་གི་སྲས་ཀྱི་ཐུ་བོ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་སྤྲིངས་བཞག་པའི་ཚུལ། ཡི་གེའི་ཚུལ་ནས་ཡི་གེ་ནང་བྲིས་བཞག་ནས་མར་བསྐུར་བཞག་ཡོད་ཅིག་རེད་ཤག་མ་གཏོགས་དངོས་སུ་ཕར་ཅིག་གི་རྒྱལ་པོ་ལ་འཕྲད་ནས་གསུངས་བཞག་པ་ཅིག་རེད་མི་འདུག་དེ་ཡིན་དུས་ག་ལ་གཞུང་འདི་གི་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱི་བསྟན་བཅོས་འདི་གི་གཞུང་འདི་ལ་མཆོད་བརྗོད་དང་རྩོམ་པར་དམ་བཅའ་མི་འདུག་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་ཟེར་མི་འདུག་མེད་པའི་རྒྱུ་མཚན་ག་རེ་ཟེར་ན། ད་སློབ་སྦྱོང་བྱེད་སྟངས་ཉམས་ལེན་བྱེད་སྟངས་རིམ་པ་དེ་མགོན་པོ་ཀླུ་སྒྲུབ་ཁོ་རང་གིས་ཡི་གེའི་ཐོག་ནས་བྲིས། དེ་ནས་བཤེས་སྤྲིང་ད་ག་ལ་བ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཕར་སྤྲིངས་བཞག་པའི་ཡི་གེ་ཅིག་རེད་དོ། དེ་ཡིན་དུས་ཁ་ཐུག་ཁོ་རང་ཉམས་ལེན་བྱེད་སྟངས་ག་རེ་ཡིན་པ། ཉམས་ལེན་གང་འདྲས་བྱེད་དགོས་རེད་གསུངས་བཞག་ཆོག་གི་གཞུང་ཡིན་དུས་ག་ལ་ད་དེ་ལ་མཆོད་བརྗོད་མི་འདུག་རྩོམ་པར་དམ་བཅའ་མི་འདུག་ད་དེ་ཡིན་དུས་ད་ དེ་ཕར་བསྟན་བཅོས་དེ་རྒྱ་གར་གྱི་བསྟན་བཅོས་ཡིན་ཙང་བོད་སྐད་ལ་ཕར་བསྒྱུར་ཡོང་དུས། དེ་ནས་ལོ་ཙཱ་བ་རྣམས་ཀྱིས་མཆོད་བརྗོད་ག་རེ་མཛད་ཡོད་རེད་ཟེར་ན། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་གྱི། ད་དེ་བོད་ཀྱི་ལོ་ཙཱ་བ་རྣམས་ཀྱིས་མཆོད་བརྗོད་མཛད་པ་རེད། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། ད་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་མཆོད་བརྗོད་དེ་མཛད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འཇམ་དཔལ་ཟེར་ཡ་དེ་ཤེས་རབ་ཀྱི་ལྷ་རེད། ཤེས་རབ་ཀྱི་ལྷ། ད་ཅིག་གི་ལེགས་ཉེས་དཔྱོད། ད་ཅིག་གི་སངས་རྒྱས་ཐམས་ཅད་ཀྱི་མཁྱེན་པའི་རང་གཟུགས་ལྷ་སྐུའི་རྣམ་པར་ཆགས་བསྡད་པ་རྗེ་བཙུན་འཇམ་དཔལ་དབྱངས་ཆགས་བསྡད་ཡོད། རྗེ་བཙུན་འཇམ་དཔལ་དབྱངས་ཆགས་བསྡད་དུས་འཇམ་དཔལ་དབྱངས་ལ་མཆོད་པ་བརྗོད་ཡོང་དུས། མཆོད་པ་བརྗོད་སའི་གི་ད་མཆོད་པ་བརྗོད་ཡོང་དུས་ག་ལ་དེ་ག་ལ་བར་ད། འཇམ་དཔལ་དབྱངས་ལ་མཆོད་པ་བརྗོད་ཡོང་དུས་དེའི་བསྟན་བཅོས་དེ་ག་རེའི་བསྟན་བཅོས་ཡིན་པ་ཧ་གོ་ཡ། ད་དེ་ཧ་གོ་ཡ་ཆེད་དུ་གསུངས་པ་ཡིན་དུས། ད་བསྟན་བཅོས་དེ་ད་གཙོ་བོ་ཤེས་རབ་ཀྱི་ཐོག་ནས། ལེགས་ཉེས་འབྱེད་པའི་ཤེས་རབ་ཀྱི་ཐོག་ནས་ཉམས་ལེན་བྱེད་སྟངས་སྐོར་གསུངས་པ་ཡིན་དུས། ད་མཆོད་བརྗོད་དེ་ལ་འཇམ་དཔལ་དབྱངས་ལ་མཆོད་པ་བརྗོད་པ་རེད། དེ་འདྲ་གསུང་གི་འདུག་བ། དེ་ཡིན་དུས་ད་མཆོད་བརྗོད་དེ་འཇམ་དཔལ་དབྱངས་ལ་མཆོད་པ་བརྗོད་པ་དེ་ལོ་ཙཱ་བ་རྣམས་ཀྱིས་གསུངས། ད་རྩོམ་པ་དམ་བཅའ་མེད་པ་བྱས། ད་དེ་ཡིན་དུས་ད་ཐད་ཀར་ཁོ་རང་མགོན་པོ་ཀླུ་སྒྲུབ་ཀྱིས་ཁོ་རང་གི་སྲས་ཀྱི་ཐུ་བོ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཉམས་ལེན་བྱེད་སྟངས་ག་འདྲས་རེད་ཟེར། ཐད་ཀར་ཁོ་རང་ཕར་ཉམས་ལེན་བྱེད་སྟངས་རིམ་པ་གསུངས་ཡོང་དུས་དང་པོ་ཁོ་རང་འདི་རེད་བཞག་ཉན་པ་པོ་བསྐུལ་བ་ཟེར། ཉན་པ་པོ་བསྐུལ་བ་ལབ་དུས་ག་ལ་ཉན་སྟངས་ག་འདྲས་སེ་ཉན་དགོས་རེད་ཟེར། ཀུན་སློང་བཟང་པོ་ག་འདྲས། ཀུན་སློང་ག་འདྲས་སེ་བཅོས་དགོས་རེད་ཟེར་གྱི། ད་ཀུན་སློང་བཅོས་སྟངས་དང་ཉན་པ་པོ་ཀུན་སློང་བཅོས་སྟངས། ཀུན་སློང་ག་འདྲས་བཅོས་དགོས་རེད་ཟེར། ད་འདིའི་ཐོག་ནས་ད་གསུང་གི་ཡོད་ས་རེད། དང་པོ་དེ་ས་བཅད་འདྲ་པོ་བྱས་པས་ན་ཉན་པ་པོ་བསྐུལ་བ་ཟེར་གྱི། ད་དེ་ཉན་པ་པོ་བསྐུལ་བའི་ནང་ལོགས་ལ་རྩ་བ་དེ་ད་དེ་ཞུས་པས་ན་འདི་རེད་ཤག་ཡོན་ཏན་རང་བཞིན་དགེ་བོ་བདག་གིས་ནི། བདེ་བར་གཤེགས་པའི་གསུང་ཉིད་ལས་བྱུང་བའི། བསོད་ནམས་མདུན་ལས་འཕགས་པའི་དབྱངས་འདི་དག་ཅུང་ཟད་སྡེབ་གཅིག་ཅུང་ཟད་གཅིག་སྡེབ་ཁྱོད་ཀྱིས་གསན་པའི་རིགས། ད་དེ་གི་སྣོད་ལྡན་ཉན་པ་པོ་བསྐུལ་བ་ལབ་དུས་ག་ལ་ཁྱེད་རང་གིས་ཉན་སྟངས་ག་འདྲས་ཉན་དགོས་རེད་ལབ་དུས་ག་ལ་ཀུན་སློང་རྣམ་པར་དག་པའི་སྒོ་ནས་ཉན་དགོས་ཀྱི་རེད་ཟེར་གྱི། ད་གསུངས་ཡོང་དུས་ག་ལ་ད་དེ་གི་རྩ་བ་དེའི་ནང་ལ་དོན་དག་རྡོག་རྡོག་འདི་རེད་ཤག་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་ཡ་དེ་ཡོན་ཏན་རང་བཞིན་དགེ་བོ་ཟེར་དུས་ག་ལ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཞུ་གི་ཡོད་རེད། ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡོན་ཏན་རང་བཞིན་དགེ་བོ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། རྒྱལ་པོ་བདེ་སྤྱོད་བཟང་པོ་སྔར་སྐྱེ་བ་སྔོན་མ་ནས་འབད་ནས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཡོད་པ། དེ་ནས་ཅིག་གི་ཐུན་མོང་གི་སྨོན་ལམ་གྱི་མཐུ་ཡོད་དེ་ཉིད། དེ་ནས་ཚེ་འདི་ལ་ཆ་བཞག་པས་ན། ཅིག་གི་དམ་པའི་ཆོས་ལ་མོས་པ་ཤུགས་ཆེན་པོ་ཡོད་དེ་ཉིད། དེ་ནས་བླ་མ་དགེ་བའི་བཤེས་གཉེན་ལ་ཡང་དད་གུས་ཆེན་པོ་ཡོད་དེ་ཉིད་ཀྱིས་ད་རྒྱལ་པོ་ཞིག་སོང་ཡིན་ཙང་ཡོན་ཏན་རང་བཞིན་དགེ་བོ་ཟེར་ཡ་ཅིག་ད་རྦད་དེ་དགེ་བ་འོས་པ་ཟེར་ཡ་གི་རྒྱུ་མཚན་འདི་རེད་ཤག་དེ་ཡིན་དུས་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཡོན་ཏན་རང་བཞིན་དགེ་བོ་དེ་ལ་དེ་ནས་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་ངེད་ཀྱིས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལས་མར་བྱུང་བའི་དེ་ནས་ཅིག་གི་མངོན་མཐོ་སྒྲུབ་བྱེད་ཀྱི་ཆོས་དང་ངེས་ལེགས་སྒྲུབ་བྱེད་ཀྱི་ཆོས། ཁྱེད་རང་གིས་མཚོན་པའི་གདུལ་བྱ་རྣམས་ཀྱི་ད་ཅིག་གི་འདུན་པ་དང་དོན་གཉེར་སླེབས་ཡག་གི་ཆེད་དུ་ཅུང་ཟད་ཅིག་དེ་ནས་ཚིགས་སུ་བཅད་པའི་སྒོ་ནས་སྡེབ་ཀྱི་ཡིན། ཁྱེད་རང་གིས་ཉན་པར་རིགས་པ་རེད་ཟེར་གྱི། ཅུང་ཟད་ཅིག་སྡེབ་ཀྱི་ཡིན་ཟེར་དུས་ད་འཕགས་པའི་དབྱངས་ཟེར་དུས་ག་ལ་ཚིགས་སུ་བཅད་པ་ད་ཚིགས་བཅད་བཤད་དར་བ་དེ་ག་རེ་བ། བཤེས་སྤྲིང་དེ་ཚིགས་བཅད་བཤད་དར་མ་གཏོགས་ཚིག་ལྷུག་ཡོད་མ་རེད། ཚིག་ལྷུག་ཟེར་དུས་བ་ལ་རིང་པོ་ཞིག་འདུག་དེ་མ་ཡིན་པ་ཚིགས་སུ་བཅད་པ་ཚིགས་བཅད་ཚིགས་བཅད་བཤད་དར་གསུངས་བཞག་པ་ཡིན་དུས་དེ་ཁྱེད་རང་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་གིས་གསན་པར་རིགས་ཟེར་གྱི། གསན་པར་རིགས་ཟེར་དུས་ག་ལ་དེ་ཁྱེད་རང་གིས་གསན་རིགས་ཀྱི་རེད། སློབ་སྦྱོང་བྱེད་རིགས་ཀྱི་རེད་ཟེར་གྱི། ད་དེ་ཚིགས་བཅད་དང་པོ་དེ་གི་ཉན་པ་པོ་བསྐུལ་བ་དེ་འདྲ་རེད་ཤག་ད་ཨ་ནི་དེ་ཞུ་དགོས་འདུག་ལ་ནི། མགོན་པོ་གིས་གསུངས་པའི་དབུ་མ་རིན་ཆེན་ཕྲེང་བ། མགོན་པོ་གིས་གསུངས་པའི་དབུ་མ་རིན་ཆེན་ཕྲེང་བ་འདི། ཅེས་ག་ལ་བ་དང་ཚིག་སྦྱོར་དང་བས་ནི་ཚིག་སྙན་པོ་དེ་འདྲ་མེད་ན་ཡང་དོན་གྱི་ཆ་ནས་མངོན་མཐོ་སྒྲུབ་བྱེད་ཀྱི་ཆོས་དང་ངེས་ལེགས་སྒྲུབ་བྱེད་ཀྱི་ཆོས་གསུངས་ཡོད་དུས་ད་དེ་ཁྱེད་རང་གིས་སྨད་པ་རྒྱུན་ནས་བྱེད་མི་རིགས་པ་རེད། དེ་ཁྱེད་རང་གིས་ཐོས་བསམ་སྒོམ་གསུམ་བསྟེན་ཡག་གི་ཆེད་དུ་བསྟན་བཅོས་དེ་བསྟེན་དགོས་ཀྱི་རེད་མ་གཏོགས་སྨད་པ་རྒྱུན་ནས་བྱེད་མི་རིགས་པ་རེད་ཟེར་ཡག་གི་ཚིག་དེ་འདིར་བཞག་ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་ལས་ཀྱང་། བགྱིས་པ་ཅི་འདྲ་རུང་སྟེ་མཁས་པས་མཆོད། དེ་བཞིན་བདག་གིས་སྙན་ངག་འདི་ཉན་ཡང་། དམ་ཆོས་འཇུག་ལ་བརྟེན་སླད་སྨད་མི་བགྱིད། དེ་ཡིན་དུས་ང་ཚོས་སངས་རྒྱས་ཀྱི་གསུང་ནང་ལོགས་ལ་རྟོན་པ་བཞི་ཟེར་ཅིག་གསུངས་འདུག་རྟོན་པ་བཞི། རྟོན་པ་བཞི་གསུངས་དུས་ག་ལ་རྟོན་པ་དང་པོ་དེ་གང་ཟག་ལ་མ་རྟོན་ཆོས་ལ་རྟོན་ཟེར་ཅིག་གང་ཟག་ཅིག་གི་སྐད་གྲགས་ཆེན་པོ་ཡིན་ན་ཡང་། དེ་གི་བཤད་རྒྱུའི་ཆོས་དེ་ལ་ད་ཅིག་གི་ཆགས་སྡང་གི་ཅིག་སྐད་ཆ་འདྲ་པོ་བཤད་དེ་ཉན་ཅིག་ཡིན་ན་དེའི་ཁ་ལ་ཉན་རྒྱུ་ཡོད་མ་རེད་གསུང་གི་རོ། ད་གང་ཟག་ཅིག་གི་སྐྱེ་བོ་དམན་པ་འདྲ་པོ་ཅིག་ད་ཅིག་གི་ག་ལ་བར་ད་ཡོན་ཏན་དང་གང་གི་ཐོག་ནས་དམན་པ་ཅིག་ཡིན་ན་ཡང་དེའི་གི་ཆ་ནས་མ་ག་ལ་བར་ད་བླང་དོར་གྱི་གནས་གཏོང་གི་འདུག་ན་དེའི་ཁ་ལ་ཉན་དགོས་ཀྱི་རེད་མ་གཏོགས་དེ་ཅིག་གི་སྐྱོན་ཡོད་པ་ག་ས་སྐྱོ་པོ་ཡིན་པའི་རྒྱུ་མཚན་གྱིས་དེའི་གི་བཀའ་ག་ས་བཤད་བཞག་པ་དེ་ལ། དོར་ཡ་ལ་སོགས་པ་བྱས་ན་རིགས་ཀྱི་མ་རེད་གསུང་ཡ་དེ་གང་ཟག་ལ་མ་རྟོན་ཆོས་ལ་རྟོན་གསུང་གི་རོ། དེ་ནས་དེའི་ཤུགས་ལ་རྟོན་པ་གཉིས་པ་དེ་ལ་ ཚིག་ལ་མ་རྟོན་དོན་ལ་རྟོན་ཟེར་ཅིག་ཚིག་ལ་མ་རྟོན་དོན་ལ་རྟོན་ཟེར་དུས་ཚིག་སྙན་པོ་འདྲ་བོ་ཞེ་པོ་ཅིག་ཡིན་ན་ཡང་དོན་དག་ལ་ཅིག་གི་བླང་དོར་གནས་གང་ཡང་མེད་དེ་ཉིད་ཀྱི་ཚིག་དེ་ད་ཁས་ལེན་དེའི་ཕྱོགས་ལ་ཡིད་ཆེས་ཡོད་མ་རེད། རྣམ་གཡེང་འགྲོ་ཡག་གི་རྒྱུ་རྐྱེན་གཏོང་ཡག་བཟོ་རེད། ཚིག་དེ་འདྲའི་སྙན་པོ་འདྲ་བོ་ཡོད་ན་དེ་ལ་ཡིད་ཆེས་ནས་དེའི་ཕྱོགས་ལ་འགྲོ་རྒྱུ་ཡོད་མ་རེད། ད་ཚིག་སྙན་པོ་མེད་ན་ཡང་དོན་དག་ལ་ད་ཅིག་གི་ལས་འབྲས་སྐོར་གསུངས་བཞག་པའི་ཚིག་དེ་འདྲ་ཡོད་ན་སྙན་པོ་མེད་པ་ཡིན་ན་ཡང་དེའི་ཅིག་བླང་ཡག་ཡོད་པ་ལེགས་ཆ་བླང་ཡག་ཡོད་པ་བླང་བྱ་དང་དོར་བྱ་ངོ་སྤྲོད་འདྲ་བོ་བྱེད་ཀྱི་ཡོད་ན་དེའི་ཚིག་དེ་རྟོན་དགོས་ཀྱི་རེད། ཚིག་དེ་ཡིད་ཆེས་དགོས་ཀྱི་རེད། ཚིག་དེ་ཁས་ལེན་བྱེད་དགོས་ཀྱི་རེད་ཟེར་ཡག་གི་ཚིག་ལ་མ་རྟོན་དོན་ལ་རྟོན་ཟེར་དེ་རེད། དེ་ནས་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཟེར། ད་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ལབ་དུས་ག་ལ། དྲང་དོན་ཀུན་རྫོབ་བདེན་པ། ངེས་དོན་གནས་ལུགས་ཟེར་བྱས་རེད། ད་དྲང་དོན་དང་ངེས་དོན་བཤད་དུས་ག་ལ་དྲང་དོན་དེ་ཀུན་རྫོབ་ཀྱི་ཆོས་དེ་རེད། ཀུན་རྫོབ་ཀྱི་ཆོས་ཟེར་ཡ་དེ་ད་ཁོ་ཀུན་རྫོབ་ཀྱི་ཆོས་དེ་གནས་ལུགས་མཐར་ཐུག་ཆགས་ཀྱི་ཡོད་མ་རེད། ཅིག་གནས་ལུགས་མཐར་ཐུག་ཡང་བསྐྱར་སྒྲུབ་དགོས་ཀྱི་ཡོད་དུས་དེ་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ། ད་ངེས་དོན་ཟེར་དུས་ག་ལ། གནས་ལུགས་ད་ཅིག་གི་གནས་ལུགས་ཁོ་རང་ད་ཅིག་གི་གཞི་དེ་དང་འདི་གི་གནས་ལུགས་རང་བཞིན་གྱིས་གྲུབ་པས་སྟོང་པ་རེད། ད་དེ་ལ་དགོངས་པ་གཞན་སྤྲད་མི་དགོས། དེ་ག་རང་ཁས་ལེན་དགོས་ཡིན་དུས་ངེས་དོན་ལ་རྟོན་ཟེར། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། དེ་རེད་བཞག་དྲང་དོན་ཀུན་རྫོབ་ཀྱི་ཆ་དེ། དྲང་དོན་ཀུན་རྫོབ་ཀྱི་ཆ་དེ། ད་དེའི་ཕྱོགས་ལ་མི་འགྲོ་ཡ། ངེས་དོན་གནས་ལུགས་ཀྱི་ཆ་དེ་ལ་ད་ཡིད་ཆེས་བྱེད་དགོས་རེད་གསུང་ཡ་གཅིག་བྱས། དེ་ནས་དེའི་ཤུགས་ལ་རྣམ་ཤེས་ལ་མ་རྟོན་ཡེ་ཤེས་ལ་རྟོན། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་དུས་རྣམ་ཤེས་དེ་སྒོ་ལྔའི་ཤེས་པ་ལྔ། ད་སྒོ་ལྔའི་ཤེས་པ་ལྔ་ལ་ག་རེ་སྣང་གི་ཡོད་རེད། ཀུན་རྫོབ་ཀྱི་ཆོས་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། སྣང་བ་ནང་བཞིན་ཀུན་རྫོབ་ཆོས་རང་བཞིན་གྲུབ་པ་རེད་པས་ཟེར་ན་དེ་མ་རེད། ཁོ་རང་ངོ་ལ་སྣང་བ་ནང་བཞིན་ཁས་ལེན་བྱས་ན་འགྲིག་གི་མ་རེད་ཟེར་གྱི། ད་རྣམ་ཤེས་ལ་ཡེ་ཤེས་ལ་རྟོན་ལབ་དུས་ག་ལ་ད་གནས་ལུགས་མངོན་སུམ་དུ་རྟོགས་པའི་འཕགས་པའི་མཉམ་བཞག་ཡེ་ཤེས་ཟེར་གྱི། ད་ཡིད་ཀྱི་ཤེས་པ་གནས་ལུགས་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ད། དེ་ལ་རྟོན་དགོས་ཀྱི་རེད་ཟེར་དུས་ད་དེ་སྒྲུབ་དགོས་ཀྱི་ཡོད་རེད། ད་དེ་རྟོན་པ་བཞི་གི་འགྲོ་སྟངས་དེ་རེད། དེ་ཡིན་དུས་ག་ལ་ད་ད་ལྟ་མགོན་པོ་ཀླུ་སྒྲུབ་གསུངས་ནང་བཞིན་བྱས་ནས་ཚིག་སྙན་པོ་མེད་ཡང་ཚིག་མཛེས་པོ་མེད་ན་ཡང་དོན་ལ་ད་མངོན་མཐོ་སྒྲུབ་བྱེད་ཀྱི་ཆོས་དང་ངེས་ལེགས་སྒྲུབ་བྱེད་ཆོས་གསུངས་པ་ཡིན་དུས་ད་དེ་ཉམས་ལེན་བྱེད་ཡ་དེ་ཉམས་ལེན་བྱེད་ཡ་དང་དེ་ཐོས་བསམ་སྒོམ་གསུམ་གྱི་སློབ་སྦྱོང་བྱེད་ཡ་གི་ཀློག་ཐབས་དུ་བསྟེན་དགོས་ཀྱི་རེད་མ་གཏོགས་དེ་དུས་ནམ་ཡང་སྨད་པ་ཞིག་ཡོད་མ་རེད། དཔེར་ན་ག་རེ་ཟེར་ན། བདེ་བར་གཤེགས་པའི་སྐུ་གཟུགས། སངས་རྒྱས་ཀྱི་སྐུ་གཟུགས་དེ་ལ་རྒྱུ་དང་དབྱིབས་བཟང་ངན་མི་འདྲ་བ་མང་པོ་ཡོད་རེད། རྒྱུ་ལ་ཡང་རྒྱུ་གཅིག་གི་འདག་པ་དང་ཤིང་དང་དངུལ་དང་གསེར་དང་དེ་འདྲ་ཡོད་རེད། ཡེ་ཡོད་རེད། དེ་ནས་དབྱིབས་དེ་གཅིག་གི་བཟོ་མཁན་གྱི་བཟོ་བ་པོ་ལ་ཡང་ད་ལག་རྩལ་གྱི་ཐོག་ནས་དབྱིབས་བཟང་ངན་མི་འདྲ་བ་མང་པོ་ཡོད་རེད། ཅིག་ཡིན་ན་ཡང་སངས་རྒྱས་སྐུ་དེ་སངས་རྒྱས་སྐུ་ཡིན་པ་གཅིག་པ་རེད་མ་གཏོགས་དེ་ལ་ཡང་མཆོག་དམན་ཡོད་མ་རེད། དེ་ཡིན་དུས་ག་ལ་རྒྱུ་བཟང་ངན་དང་དབྱིབས་བཟང་ངན་གྱི་ཁྱད་པར་མེད་པར་སངས་རྒྱས་སྐུ་ཡིན་པ་གཅིག་པ་བྱས་ནས་མཆོད་པ་བྱེད་ཀྱི་ཡོད་རེད། ད་ང་ཚོ་མི་ཕལ་པ་ཆ་བཞག་པ་ཡིན་ན་སངས་རྒྱས་ཀྱི་སྐུ་དབྱིབས་མཛེས་པ། སངས་རྒྱས་ཀྱི་སྐུ་རྒྱུ་བཟང་བ་དེ་དཀྱིལ་ལ་བཞག་ད་རྒྱུ་དམན་པ་འདྲ་བོ་དབྱིབས་ཅིག་དམན་པ་འདྲ་བོ་ཡིན་ན་ད་ཟུར་དུ་ཕར་བཞག་བྱས་ནས་མཆོད་པ་བྱས་པ་ཡིན་ན་ཡང་མཆོད་པ་དམན་པ་འདྲ་བོ་ཅིག་དེ་འདྲ་བྱེད་ཀྱི་འདུག་བ། དེ་བྱེད་རྒྱུ་ཡོད་མ་རེད། གཅིག་པ་ཡིན་པ་སངས་རྒྱས་སྐུ་ཡིན་པ་གཅིག་པ་རེད། མཆོད་པ་གཅིག་པ་བྱེད་དགོས་རེད་མ་གཏོགས་དེ་ལ་ཡང་དབྱིབས་དང་རྒྱུ་བཟང་ངན་གྱི་ཐོག་ནས་ཁྱད་པར་བྱེད་ཀྱི་མིན་བྱེད་རྒྱུ་ཡོད་མ་རེད། དེ་ཡིན་དུས་ཁྱད་པར་གྱི་ད་ཅིག་གི་སངས་རྒྱས་ཀྱི་སྐུ་ཡིན་པ་གཅིག་མཚུངས། སངས་རྒྱས་སྐུ་ཡིན་པ་གཅིག་མཚུངས་ཅིག་ཐོག་ནས་མཆོད་པ་བྱས་པ་ཡིན་ན་གཅིག་མཚུངས་ཀྱི་མཆོད་པ་བྱས་ན་ཕན་ཡོན་ཐོབ་ཀྱི་ཡོད་པ་ཤེས་པའི་ཁྱད་པར་གྱིས་རྒྱུ་བཟང་ངན་དང་དབྱིབས་བཟང་ངན་ལ་ཁྱད་པར་མི་བྱེད་པར་དུས་རྟག་ཏུ་མཆོད་པ་བྱེད་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ནས། ད་ལྟ་མགོན་པོ་ཀླུ་སྒྲུབ་ཁོ་རང་གིས་བརྩམས་པའི་བསྟན་བཅོས་དེའི་ནང་ལོགས་དེ་ཚིག་མཛེས་པོ་དང་སྙན་པོ་ཅིག་མེད་པ་ཡིན་ན་དེའི་ནང་གི་བརྗོད་བྱ་ག་རེ་བཤད་ཡོད་རེད་ཟེར་ན། མངོན་མཐོ་གང་འདྲ་ཞིག་ཐོབ་དགོས་ཀྱི་ཡོད་རེད། ངེས་ལེགས་གང་འདྲ་ཞིག་ཐོབ་དགོས་དེ་འདྲའི་སྟོན་པའི་གཞུང་ཅིག་ཡིན། དེ་ཡིན་དུས་དེ་ཁྱེད་རང་གིས་སློབ་སྦྱོང་བྱེད་ཡག་གི་སློབ་སྦྱོང་ཐོས་བསམ་སྒོམ་གསུམ་བསྟེན་ཡག་གི་ཆེད་དུ་དེ་བསྟེན་དགོས་ཀྱི་རེད། དུས་ནམ་ཡང་སྨད་པར་མི་བགྱིད་གསུང་ཡག་གི་ད་རྩ་བ་དེ་དེ་རེད་ཤག་ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་ལས་ཀྱང་། བགྱིས་པ་ཅི་འདྲ་རུང་སྟེ་མཁས་པས་མཆོད། དེ་བཞིན་བདག་གིས་སྙན་ངག་འདི་ཉན་ཡང་། དམ་ཆོས་རྒྱུ་ལ་བརྟེན་ལས་སྨད་མི་བགྱིད་གསུང་ཡག་གི་ད་དེ་དེ་རེད་ཤག་ག་རེ་ཟེར་བ་རེད། སྣོད་ལྡན་ཉན་སྟངས་ག་རེ་ཟེར་བ། ཉན་སྟངས་དེ་སྐོར་བྱས། སྣོད་ལྡན་ག་རེ་ཟེར་བ་ད། ཉན་པ་པོ་གང་ཟག་གིས་གང་འདྲ་སེ་ཉན་དགོས་རེད། ཉན་སྟངས་ཀྱི་སྐོར་གསུངས་བཞག་པ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ། ཨ་ནི། བསྟན་བཅོས་དེ་སྔར་སངས་རྒྱས་ཀྱི་ཆོས་མང་པོ་ཞིག་ཐོས་ཚར་སོང་། ད་འགྲིག་གི་རེད་བྱས་ནས་ཆོག་ཤེས་འདྲ་བོ་བྱས་ན་བསྡད་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད་ཟེར་གྱི། སྤྱིར་བཏང་ང་ཚོ་ཆོག་ཤེས་ཟེར་ཡ་ཅིག་ནམ་རྒྱུན་གསུང་གི་ཡོད་རེད། ཆོག་ཤེས་ཟེར་ཡ་ཅིག་ད་ཆོག་ཤེས་ཟེར་ཡ་དེ་ག་པར་བསྟེན་དགོས་ལབ་ན། གཅིག་གིས་དཔལ་འབྱོར་ལོངས་སྤྱོད་དང་ད་དེ་ཚོ་ཆོག་ཤེས་བསྟེན་དགོས་རེད་མ་གཏོགས་ཡོན་ཏན་གྱི་ཆ་ནས་ཆོག་ཤེས་བསྟེན་ཡ་ཡོད་མ་རེད་ཟེར་གྱི། བྱས་ཙང་ད་སངས་རྒྱས་ཀྱི་ཆོས་སྔར་ནས་རྒྱ་ཆེ་བ་མང་པོ་ཞིག་ཐོས་བྱས་ནས་ཡོད་ན་ཡང་ད་དེ་ཡང་བསྐྱར་ཡང་བསྐྱར་ཐོས་པས་ན་ཁྱེད་རང་ལ་ཡང་གཅིག་གིས་ག་ལབ་ད། ཐོས་པའི་དོན་བསམ། བསམ་པའི་དོན་ཡང་ནས་ཡང་དུ་སྒོམ་ཡོང་དུས་དེའི་དོན་ གཅིག་གི་གནས་ལུགས་མངོན་སུམ་དུ་རྟོགས་ཡ་ལ་སོགས་པ་དེ་འདྲས་ཀྱི་ཁྱད་པར་ཡོང་གི་རེད། ད་དུང་ཡང་ཉན་དགོས་ཀྱི་རེད་ཟེར་ཅིག་ད་གསུངས་བཞག་པའི་གཞུང་དེ་འདིར་བཞག་ཐུབ་པ་ཆེན་པོ་བཀའ་ནི་སྙིང་ཁུ་ཞེས། ཁྱོད་ཀྱི་ཐུགས་སུ་ཆུད་ག་ས། ཁྱོད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཀྱི། མདོ་སྡེ་ལས་ཀྱི་དགུན་ཟླའི་འོད་ཀྱིས་ནི། འཆི་ཁ་ཉིད་དུ་ཅི་སྟེ་མི་བགྱིད་ལགས། ད་ལྟ་དཔེ་དང་བཅས་པ་གསུངས་འདུག་དཔེ་དང་བཅས་པ་གསུངས་ཡོང་དུས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་གསུང་སྙན་པོ། དེ་ད་ཁྱེད་རང་གིས་སྔར་ནས་ད་ཅིག་གི་བླ་མའི་སྐུ་མདུན་ནས་ཐོས་པ་ཅིག་ཡིན་བྱས་ནས་ཆོག་ཤེས་ཤིག་བསྡད་པས་ན་འགྲིག་གི་མ་རེད། ད་དུང་ཡང་ཡག་པོ་ཅིག་ཉན་པས་ན། ཁྱེད་རང་གི་ཤེས་རབ་འཕེལ་ཡ་ལ། ཤེས་རབ་འཕེལ་ནས་ད་ང་ཚོ་ཡོན་ཏན་ཟེར་ཡ་དེ་གཞི་རྩའི་སངས་རྒྱས་ཀྱི་གོ་འཕང་ད་ག་ལ་བར། ཤེས་བྱ་ཐམས་ཅད་ཤེས་པ་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་བསྒྲུབས་ན་མ་གཏོགས་མཐར་ཕྱིན་པ་ཅིག་ཡོང་གི་མ་རེད། ད་དེ་ཡིན་དུས་སངས་རྒྱས་གོ་འཕང་སྒྲུབ་པ་ལ་དཔེར་ན་ལམ་རིམ་པ་མང་པོ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ལམ་གོང་མ་གོང་མ་ཡོན་ཏན་མཐའ་ཡས་པ་ཡོད་རེད། དཔེར་ན་ཐེག་པ་ཆེན་པོ་གི་ལམ་ལ་སྦྱར་བས་ན་ཚོགས་ལམ་སྦྱོར་ལམ་ཟེར་ཡ་ལམ་འགྲོ་ཡོང་དུས་ཚོགས་ལམ་གྱི་ཡོན་ཏན་ལས་སྦྱོར་ལམ་གྱི་ཡོན་ཏན་ཆེ་བ། སྦྱོར་ལམ་གྱི་ཡོན་ཏན་ལས་མཐོང་ལམ་གྱི་ཡོན་ཏན་ཆེ་བ། མཐོང་ལམ་གྱི་ཡོན་ཏན་ལས་སྒོམ་ལམ་གྱི་ཡོན་ཏན་ཆེ་བ། ད་སྒོམ་ལམ་གྱི་ཡོན་ཏན་ལས་དེ་ནས་མི་སློབ་པའི་སངས་རྒྱས་ཡོན་ཏན་ཆེ་བ་ཟེར་ཡ་གོང་མ་གོང་མ་ཡོན་ཏན་མཐོར་མཐོར་འགྲོ་ཡ་ཅིག་ཡིན་དུས། བྱས་ཙང་ཡོན་ཏན་ཆོག་ཤེས་ཅིག་བྱས་པ་ན་གོང་མའི་ཡོན་ཏན་ཐོབ་ཡ་ཅིག་ཡོང་མ་རེད། དེ་འདྲ་ཡིན་དུས་ད་དེ་འདྲ་བྱས་པས་ན་ཁྱེད་རང་གིས་སྔར་གསུང་རབ་མང་པོ་ཞིག་ཐོས་ཡོད་བྱས་ནས། དེ་གི་དོན་དག་ཤེས་སོང་བྱས་ནས་ཞུ་གི་པ་ཡིན་ན། ད་དེ་ཡོན་ཏན་གོང་མ་སྐྱེ་ཡ་ལ་བར་ཆད་བྱེད་ཀྱི་རེད། དེ་ཡིན་དུས་ཡང་ནས་ཡང་ཉན་པས་ན་ཁྱེད་རང་ཡོན་ཏན་གོང་མ་ཡང་སྐྱེ་ཐུབ་ཀྱི་རེད་ལ། དེ་ནས་ག་ལ་བ་རེད། སྔར་མ་ཤེས་པ་མང་པོ་ཅིག་ཤེས་ཀྱི་རེད་བྱས། ཤེས་པ་ཡོང་གི་རེད་གསུང་ཡ་གི། དེ་དོན་དག་དེ་བྱས། དཔེ་དེ་ག་རེ་བཤད་པ་རེད་ཟེར་ན་ང་ཚོ་ཁང་པ་ལ་ཡང་ས་དཀར་འདྲ་བོ་བཟོ་གི་རེད་བ། ས་དཀར་པོ་དེ་འདྲའི་ཁང་པ་བརྒྱབ་ནས་ཁང་པ་ལ་ཡང་རྡོ་གི་ད་ས་དཀར་འདྲ་བོ་དེ་འདྲ་བཟོས་ཡོང་དུས་ཉི་མའི་ཁོངས་ལ་ཉི་མ་ཕོག་ཡོང་དུས་དཀར་པོ་རེ་མཐོང་གི་འདུག་བ། དེ་ནས་ད་དེ་ས་མར་རུབ་ཚར་ནས་དགུན་ཁ་གི་ཉི་མ་ད་དགུན་ཁའི་གི་ཟླ་བ་དེ་འདྲའི་དེ་ཁང་པ་དཀར་པོ་ལ་ཕོག་པས་ན་འོད་དེ་ཉི་མའི་ཁོངས་ལ་འོད་ལས། ད་ཟླ་བའི་འོད་དེ་ཕོག་ཡོང་དུས་དཀར་པོ་དེ་ལས་ཀྱང་དཀར་པོ་ཆེ་བ་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་དཔེ་དེ་གི་དོན་དག་ག་རེ་གོ་དགོས་ལབ་ན། ཁྱེད་རང་གིས་སྔར་ཡོན་ཏན་ཐོས། སངས་རྒྱས་ཀྱི་གསུང་མང་པོ་ཅིག་ཐོས་ཡོད་ན་ཡང་ཤེས་ཡོད་རེད། ཤེས་པ་དེ་ཡང་བསྐྱར་ཡང་བསྐྱར་ཅིག་སངས་རྒྱས་ཀྱི་གསུང་མང་པོ་ཅིག་ཉན་པས་ན་ཡོན་ཏན་དེ་ལས་ཀྱང་ཆེ་བ་ཅིག་འགྲོ་གི་རེད། བྱས་ཙང་ད་དེ་གི་རྟོགས་ཟིན་པ་དེ་ཆོག་ཤེས་བྱེད་མ་བསྡད་པ་ཡང་ནས་ཡང་དུ་ཉན་དགོས་རེད་ཟེར་དཔེ་དང་བཅས་པ་གསུངས་བཞག་པ་དེ་རེད། ད་དེ་ཡན་ཆད་ཀྱི་རྩ་བ་གསུམ་དེ། སྣོད་ལྡན་ཉན་པ་པོ་བསྐུལ་བ་ཟེར་དེ་རེད། ད་ཆེད་དུ་བྱ་བའི་གདུལ་བྱ། བསྟན་བཅོས་དེ་ཡི་ཆེད་དུ་བྱ་བའི་གདུལ་བྱ་གི་ཉན་སྟངས་ག་འདྲ་རེད་ཟེར་ཅིག་ཉན་པ་པོ་བསྐུལ་བ་ཟེར་ཉན་སྟངས་དེ་འདྲ་ཉན་དགོས་རེད་ད་ཟེར་ཆོག་ར། དེ་རེད་ཤག་ད་ང་ཚོ་ནམ་རྒྱུན་ལམ་རིམ་དེ་འདྲའི་ནང་ལ་གསུང་གི་འདུག་སྣོད་དྲི་མ་ཅན། སྣོད་ཁ་སྦུབ་པ། སྣོད་ཞབས་རྡོལ་བ། དེ་དང་བྲལ་བ་ཉན་དགོས་རེད་ཟེར་ད་དེ་གསུང་གི་ཡོད་རེད། སྣོད་ཁ་སྦུབ་པ་དང་བྲལ་བ་དགོས་ཀྱི་རེད། སྣོད་ཞབས་རྡོལ་བ་དང་བྲལ་བ་དགོས་ཀྱི་རེད། སྣོད་དྲི་མ་ཅན་དང་བྲལ་བ་དགོས་ཀྱི་རེད་ཟེར་ཅིག་ད་དེ་གི་དོན་དག་མཁྱེན་གྱི་རེད་བ། སྣོད་ཁ་སྦུབ་པ་ཟེར་ཡ་དེ། སྣོད་འདྲ་བོ་ཁ་མར་སྦུབ་བསྡད་པས་ན་དེའི་ནང་ལ་ཟས་ད་ཅིག་གི་བཟའ་བཏུང་ག་རེ་ཡིན་ནའི་འགྲོ་གི་མ་རེད་བ། དེ་ནང་བཞིན་བྱས་ནས་ཆོས་ཉན་པའི་སྐབས་དེ་ལ་ཡང་བསམ་བློ་རྣམ་གཡེང་རྒྱ་གཡེང་དུ་བཏང་བསྡད་པས་ན་ད་ཅིག་གི་སོ་སོ་ཨ་མཆོག་ནང་ལོགས་ལ་ད་གང་བཤད་རྒྱུ་གི་ཆོས་དེ་ཚོ་ཨ་མཆོག་ནང་འགྲོ་གི་མ་རེད། དེ་ནས་སྣོད་ཞབས་རྡོལ་བ་ཟེར་དུས་ག་ལ་ང་ཚོ་དེ་ཉན་གི་ཡོད་རེད། ཐོས་གི་ཡོད་རེད། ཡིན་ནའི་ཡང་ཅིག་གི་དྲན་ཤེས་ཀྱིས་མ་བཟུང་བ་ཡིན་ན། ད་དཔེར་ན་སྣོད་ཆས་འདྲ་བོ་ཞབས་རྡོལ་རྒྱུ་ཅིག་ན་ཆུ་འདྲ་བོ་དང་བདུད་རྩི་འདྲ་བོ་དང་ག་རེ་བླུགས་པ་ཡིན་ན་ཡང་མར་འགྲོ་གི་རེད་ཅིག་ཡིན་ན་ཡང་བསྡད་གི་མ་རེད་བ། དེ་ནང་བཞིན་བྱས་ནས། དེ་ཉན་པའི་སྐབས་དེ་ལ་ཡང་ཅིག་གི་ཉན་པ་དང་ཐོས་པའི་སྐབས་སུ་དེ་ནས་གང་ཐོས་རྒྱུ་གི་ཆོས་དེ་ཡང་ནས་ཡང་དུ་བསམ་ཤེས་མ་བྱས་པ་ཡིན་ན་དེ་ནི་བརྗེད་འགྲོ་གི་ཡོད་རེད་བ། དྲན་པའི་ཡུལ་ལ་མ་བཟུང་བ་ཞིག་བསྡད་པ་ཡིན་ན་དེ་ནས་ཕྱི་ལོགས་ཕྱིན་པ་ཡིན་ན་བརྗེད་འགྲོ་དུས་ད་དེ་སྣོད་ཞབས་རྡོལ་བ་དང་བྲལ་བ། སྣོད་ཞབས་རྡོལ་བ་དང་གཅིག་པ་རེད། དེ་དང་བྲལ་བ་དགོས་རེད། ཉན་པའི་ཐོས་དོན་ཐོས་པའི་དོན་དེ་བསམ་བློ་བཏང་ཡག་ཅིག་བསམ་བློ་བཏང་དགོས་རེད། དེ་ནས་དྲན་ཤེས་ཤིག་བཟུང་དགོས་རེད། མ་བརྗེད་པ་བྱེད་དགོས་རེད་ཟེར་དེ་རེད་བ། དེ་ནས་སྣོད་དྲི་མ་ཅན་ཟེར་དུས་ག་ལ་ད་བསྟན་བཅོས་དེ་ཉན་ནས་བསྟན་བཅོས་དེ་ཡག་པོ་ཞིག་ཤེས་པ་བྱས། ཤེས་ནས་ངས་མི་གཞན་ལ་བཤད་ཡག་ཡིན་བསམ་པ། མི་གཞན་ལ་བཤད་དགོས་བསམ་པ་དེ་འདྲས་ཉན་ཡག་དང་། ཡང་ན་ངས་བསྟན་བཅོས་དེ་ཐོས་པ་བྱས། ཐོས་ནས་ད་ག་ལ་བ་རེད། དེ་ཐོས་ནས་ད་ཡང་ན་དེ་གཞན་ལ་བཤད་དགོས་བསམ་པའི་ཐོག་ནས་ཉན་པ་ཡིན་ན་སྣོད་དྲི་མ་ཅན་ཆགས་ཀྱི་ཡོད་རེད། ཨ་ནི་བསྟན་བཅོས་ཉན་པའི་སྐབས་དེ་ལ་ཁོ་རང་ལ་ག་རེ་བཤད་ཡག་འདུག་ཁོ་ཅིག་གི་ཐོས་པ་ག་རེ་བཤད་ཡག་འདུག་དེ་འདྲའི་ཉམས་ཚོད་ལེན་ཡག་བཟོ་འདྲ་ཕྱིན་པའི་ཉམས་ཚོད་ལེན་ཡག་བཟོ་འདྲ་དང་དེ་འདྲའི་ཆེད་དུ་ཉན་ག་ཡོང་པ་ཡིན་ན་སྣོད་དྲི་མ་ཅན་ཆགས་རེད། དེ་ཡིན་དུས་དེ་ལ་ཡང་ཡོན་ཏན་གང་ཡང་དགོས་ཀྱི་མ་རེད། ཡོན་ཏན་གང་ཡང་འཇུག་གི་མ་རེད། དེ་ཡིན་དུས་ག་ལ་ཀུན་སློང་རྣམ་པར་དག་པའི་ཐོག་ནས་ཉན་དགོས་རེད་ཟེར་ཡ་ཅིག་ད་ང་ཚོའི་ལམ་རིམ་ནང་དེ་འདྲ་གསུང་གི་ཡོད་ར། ད་དེ་དང་སྦྱར་ནས་ཞུས་ནས་འགྲིག་གི་ཡོད་ས་རེད། ད་ལྟ་རྩ་བ་འདི་གསུམ་པོ་གི་ཅིག་ག་ལ་བ་རེད། ཀུན་སློང་རྣམ་པར་དག་པའི་ཐོག་ནས་ཉན་དགོས་རེད་ཟེར་ཡ་གི་རྩ་བ་ཚིག་གཉིས་དང་། དེ་ནས་སྔར་རྟོགས་ཟིན་པ་དེ་ ཆོག་ཤེས་བྱས་མ་བསྡད་པར་ཡང་ནས་ཡང་དུ་སངས་རྒྱས་ཀྱི་གསུང་རབ་ཉན་དགོས་རེད་ཟེར་ཡ་གི་རྩ་བ་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་ད་ང་ཚོ་ལམ་རིམ་བྱས་པས་ན་སྐྱེས་བུ་ཆུང་ངུ་གི་ལམ་གཅིག་སྐྱེས་བུ་འབྲིང་གི་ལམ་གཅིག་སྐྱེས་བུ་ཆུང་ངུའི་ལམ་གཅིག་ཟེར་ཡ་ཅིག་ད་སྐྱེས་བུ་ཆུང་ངུའི་ལམ་ཟེར་ཡ་དེ་སྐྱེས་བུ་ཆུང་ངུ་གི་ཆོས་སྐོར་ཟེར་དུས་ག་ལ་སྐྱེས་བུ་ཆུང་ངུ་ལབ་དུས། ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ད་ཕྱི་མའི་གི་ཆེད་དུ་ད་ཅིག་གི་ཕྱི་མ་མངོན་མཐོའི་ལྷ་དང་མིའི་གོ་འཕང་ཐོབ་ཡག་གི་ཆེད་དུ་ཚེ་འདི་གི་ལུས་ངག་ཡིད་གསུམ་དགེ་སྦྱོར་སྒྲུབ་པའི་ཉིན་དེ་ད་སྐྱེས་བུ་ཆུང་ངུ་ཟེར་གྱི་ཡོད་རེད། ད་དེའི་སྐབས་ལ་ཡང་སྐྱེས་བུ་ཆུང་ངུ་སྐབས་ལ་ཡང་ད་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དང་པོ་སྐྱབས་འགྲོ། སྐྱབས་སུ་འགྲོ་བའི་ད་སྐྱབས་འགྲོ་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་སྐྱེས་བུ་ཆུང་ངུའི་ཆོས་སྐོར་ཁ་ཐུག་ལ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་སྐོར་དེ་ཁ་ཐུག་ལ་ད་དེ་རེད་ཤག་དང་པོ་སྐྱབས་འགྲོ་བྱེད་ཡ། དེའི་གཞུག་གུ་དེ་ལ། སྦྱིན་པའི་ཕན་ཡོན་མཐོང་། སྦྱིན་པའི་ཕན་ཡོན་མཐོང་ནས་སྦྱིན་པ་གཏོང་ཡ། དེ་ནས་ཚུལ་ཁྲིམས་ཀྱི་ཕན་ཡོན་མཐོང་ནས་ཚུལ་ཁྲིམས་སྲུང་ཡ། དེ་ནས་ཀྱི། ག་རེ་ཟེར་བ་རེད། མངོན་མཐོ་ལྷ་དང་མི་ཡི་གོ་འཕང་ཟེར་ཡ་གི་ཐོབ་བྱེད་ཀྱི་རྒྱུ་དེ། ད་ལྟ་ང་རང་ཚོ་གང་སྲུང་རྒྱུ་གི་ཚུལ་ཁྲིམས་དེ་ཡིན་པ་དྲན་པའི་ཐོག་ནས་ཚུལ་ཁྲིམས་རྣམ་པར་དག་པ་སྲུང་ཡ། འོ་ད་དེ་འདྲ་བྱེད་དགོས་རེད་གསུང་ཡ་གི་རྩ་བ་དེ་དེ་རེད་ཤག་རྒྱལ་བས་སངས་རྒྱས་ཆོས་དང་དགེ་འདུན་དང་། གཏོང་དང་ཚུལ་ཁྲིམས་ལྷ་རྗེས་དྲན་པ་དྲུག་རབ་ཏུ་བཀའ་སྩལ་འདི་དག་སོ་སོ་ཡི། ཡོན་ཏན་ཚུལ་གྱི་རྗེས་སུ་དྲན་པར་གྱིས། ད་དེ་གའི་སྐྱབས་འགྲོ་དང་པོ་སྐྱབས་འགྲོ་རེད། ད་སངས་རྒྱས་ཀྱི་རྒྱལ་བ་ཤཱཀྱ་ཐུབ་པ་གིས་སངས་རྒྱས་ཀྱི་ཡོན་ཏན་ཆོས་ཀྱི་ཡོན་ཏན་དགེ་འདུན་གྱི་ཡོན་ཏན་རྗེས་སུ་དྲན་དགོས་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་ཟེར་གྱི་མདོའི་ནང་ལ། དེ་ཡིན་དུས་ག་ལ་ད་སངས་རྒྱས་ཟེར་མཁན་ག་རེ་རེད། སངས་རྒྱས་ཟེར་སྦྱོར་བ་ད་སངས་རྒྱས་ཟེར་དུས་ག་ལ་སྤངས་རྟོགས་ཡོན་ཏན་མཐར་ཕྱིན་པ། དེ་ཡང་ད་སྤངས་པའི་ཡོན་ཏན་རྟོགས་པའི་ཡོན་ཏན་ཟེར་ད་ཤེས་དགོས་རེད། ད་འདི་སྤངས་པའི་ཡོན་ཏན་ལབ་དུས་ག་ལ། སྤངས་པ་དེ་ད་ག་རེ་སྤང་དགོས་རེད་ཟེར་ན། ག་རེ་སྤངས་པ་རེད་ཟེར་ན། ང་རང་ཚོ་རྒྱུད་ལ་ཡོད་དེ་ཡང་ཉོན་མོངས་དུག་གསུམ་སྤངས་པའི་སྤངས་པ་དེ་ལ་སྤངས་པའི་ཡོན་ཏན། ད་སྤངས་པ་དེའི་སྟོབས་ཀྱིས་ཤེས་བྱའི་གནས་ཇི་ལྟ་བ་བཞིན་དུ་མཁྱེན་པའི་མཁྱེན་པའི་ཡོན་ཏན་དེ་ལ་རྟོགས་པའི་ཡོན་ཏན། ད་སྤངས་རྟོགས་ཡོན་ཏན་མཐར་ཕྱིན་པའི་གང་ཟག་དེ་ལ་སངས་རྒྱས། རེད་བ། འོ་ད་དེ་འདྲ་བའི་སངས་རྒྱས་བཅོམ་ལྡན་འདས། དེ་འདྲ་བའི་ད་ང་རང་ཚོ་ད་ལྟ་འཛམ་བུ་ད་སྐྱེ་བ་འདི་གི་ད་བསྟན་པ་འདི་གི་བདག་པོ་སྟོན་པ་བཅོམ་ལྡན་འདས་དེ་ལ་སངས་རྒྱས་དཀོན་མཆོག་འོ་ད་དེའི་ཡོན་ཏན་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་རྗེས་སུ་དྲན་ཡག་དེ་ནས་དེའི་གཞུག་གུ་དེ་ལ་ཆོས་དཀོན་མཆོག་གི་ཡོན་ཏན་དྲན་ཡག་ཆོས་དཀོན་མཆོག་ཡོན་ཏན་ཟེར་དུས་ད་འགོག་བདེན་དང་ལམ་བདེན་ཟེར་གྱི། འགོག་བདེན་དེ་སྤངས་པའི་ཡོན་ཏན་དེ། ད་སྒྲིབ་པ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་སྤངས་པའི་བྲལ་བའི་འགོག་བདེན་དེ་ལ་སྤངས་པའི་ཡོན་ཏན་འགོག་བདེན། དེ་ཐོབ་བྱེད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་ད་མཁྱེན་པའི་ཡོན་ཏན། སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ་ཞིག་ལ་ཆོས་ད་ཅིག་གི་ལམ་བདེན། འགོག་ལམ་གཉིས་ཟེར་ཏེ་ཆོས་དཀོན་མཆོག་འོ་ད་དེ་ཚོ་ཐོབ་པས་ན་དེ་ནས་རང་ཉིད་ལ་ཡང་བདེ་སྐྱིད་ཐོབ་ཀྱི་ཡོད་པ། ད་སྤངས་པའི་ཡོན་ཏན་རྟོགས། སྤངས་པའི་ཡོན་ཏན་དེ་དང་དེ་ཐོབ་བྱེད་ཀྱི་ཆོས་དཀོན་མཆོག་ལམ་བདེན་དེ་རང་གི་རྒྱུད་ལ་སྐྱེས་པས་ན། དེ་ནས་རང་ཉིད་ལ་ཅིག་གི་སྡུག་བསྔལ་མི་ཡོང་ཡ་དང་བདེ་བ་ཐོབ་པ། འོ་ད་དེ་འདྲའི་ཡོན་ཏན་རྗེས་སུ་དྲན་ཡ། དེ་ནས་དགེ་འདུན་དཀོན་མཆོག་ཟེར། དགེ་འདུན་དཀོན་མཆོག་ཟེར་དུས་ག་ལ། དེ་ནས་སངས་རྒྱས་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་མཁན། རྟོགས་པའི་ད་ཅིག་གི་ག་རེ་ད་འགོག་བདེན་དང་ལམ་བདེན་གང་རུང་བ་ཡོད་དེ་ཉིད་ཀྱི་དགེ་འདུན་འཕགས་པའི་གང་ཟག་འོ་ད་དེ་ཡི་དགེ་འདུན་ཡོན་ཏན་རྗེས་སུ་དྲན་ཡ། དེ་ཡི་ཡོན་ཏན་རྗེས་སུ་དྲན་པའི་ཐོག་ནས་དེ་ནས་སངས་རྒྱས་སྐྱབས་སྟོན་པ་པོ་ཡིན་པ། དེ་ནས་དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན་པ། ཆོས་སྐྱབས་དངོས་ད་ཅིག་ཆོས་ཟེར་དེ་སྐྱབས་དངོས་ཡིན་པ། དེ་འདྲའི་གི་འདུ་ཤེས་ཀྱི་ཐོག་ནས་དེ་ནས་སངས་རྒྱས་ཆོས་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་ནས་དེ་ནས་ད་ཅིག་གི་སྐྱབས་སུ་འགྲོ་ཡ། སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་ཡ། ད་དེ་སྐྱབས་འགྲོ་དེ་རེད། སངས་རྒྱས་ཆོས་དགེ་འདུན་ཟེར་གི་ད་སྐྱབས་འགྲོ་དེ་བྱས། དེ་ནས་གཏོང་ཚུལ་ཁྲིམས་ཟེར་དུས་ག་ལ་གཏོང་ཟེར་དུས་ག་ལ་སྦྱིན་པ་དེ་རེད། གཏོང་སེམས་དེ་རེད། ད་གཏོང་སེམས་སྦྱིན་པ་དེའི་ཕན་ཡོན་ག་རེ་ཡོད་རེད་ཟེར་ན། སྦྱིན་པའི་གི་ལོངས་སྤྱོད་རེད། ད་སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་ཡོད་རེད། དེ་ནས་སྐྱེ་བ་ཕྱི་མ་ལ་ང་རང་ཚོ་མངོན་མཐོའི་གོ་འཕང་འདོད་ཀྱི་ཡོད་རེད། མངོན་མཐོའི་གོ་འཕང་ལ་དགོས་ཡ་ག་རེ་དགོས་རེད་ཟེར་ན་ལོངས་སྤྱོད་དགོས་ཀྱི་ཡོད་རེད། ད་ལོངས་སྤྱོད་ཡོང་ཡ་གི་ད་རྒྱུ་ངོ་མ་དེ་ག་རེ་རེད་ཟེར་ན་ད་སྦྱིན་པའི་ཉམས་ལེན་དེ་རེད། སྦྱིན་པ་ཟེར་ཡ་དེ་རེད། བྱས་ཙང་ད་སྦྱིན་པ་གི་ཕན་ཡོན་དྲན་པའི་ཐོག་ནས་དེ་ནས་སྦྱིན་པའི་ཉམས་ལེན་བྱེད་དགོས་རེད། སྦྱིན་པ་བཏང་དགོས་ཀྱི་རེད། དེ་བྱས་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ། ད་སྦྱིན་པའི་ལོངས་སྤྱོད་བྱས། ཁྲིམས་ཀྱི་སྡེ་ལབ་དུས་ཚུལ་ཁྲིམས་ཀྱི་བདེ་འགྲོ། བདེ་འགྲོའི་ལྷ་དང་མིའི་གོ་འཕང་། ད་སྐྱེ་བ་ཆུང་ངུའི་སྐབས་ལ་བཤད་པས་ན་སྐྱེ་བ་ཕྱི་མ་བདེ་འགྲོའི་ལྷ་དང་གོ་འཕང་སྐད་ཆ་བཤད་དགོས་ཀྱི་ཡོད་རེད། ད་ཚུལ་ཁྲིམས་ལ་བརྟེན་ནས་བདེ་འགྲོ། བདེ་འགྲོའི་ལྷ་དང་མིའི་གོ་འཕང་། བྱས་ཙང་ད་བདེ་འགྲོའི་ལྷ་དང་མིའི་གོ་འཕང་ཡང་ཐོབ་ཡག་གི་རྒྱུ་དེ་ད་ཚུལ་ཁྲིམས་མ་གཏོགས་མེད་པ་ཡིན་དུས་ད་ཚུལ་ཁྲིམས་ཟེར་དུས་ག་ལ་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་པ། ལུས་ཀྱི་ཐོག་ནས་ངག་གི་ཐོག་ནས་ད་གཙོ་བོ་མི་དགེ་བཅུ་སྤོང་ཚུལ་ཁྲིམས་བཞག་པས་ན་མི་དགེ་བ་བཅུ་སྤོང་ཡག་དགེ་བ་བཅུ་སྒྲུབ་ཡག་དེ་ནས་ཡར་བཤད་པས་ན་སོ་ཐར་སྡོམ་པའི་ཆ་ནས་བཤད་པས་ན་ལུས་ངག་གི་ཉེས་སྤྱོད་སྡོམ་ཡག་ལུས་ངག་གི་སྡོམ་པ་སྲུང་ཡག་དེ་འདྲ་ཡོད་རེད་བ། སོ་ཐར་སྡོམ་པ་དེ་ལ་སོ་ཐར་སྡོམ་པ་རིགས་བརྒྱད་ཟེར་ཅིག་ཁྱིམ་པའི་གི་སྡོམ་པ་གསུམ། རབ་བྱུང་སྡོམ་པ་བཞི། ད་རབ་བྱུང་སྡོམ་པ་ལྔ་ཟེར། ད་ཁྱིམ་པའི་སྡོམ་པ་ལ་ཡོད་རེད། རབ་བྱུང་སྡོམ་པ་ཡོད་རེད། དེ་འདྲའི་དུས་ཚོད་ཚུལ་ཁྲིམས་དུས་ཚོད་སྲུང་ཡ། དེ་ཡིན་དུས་ད་ང་ཚོ་དབུ་མ་འཇུག་པའི་ནང་ལ་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་པའི། ད་མངོན་མཐོའི་གོ་འཕང་སྒྲུབ་ཡ་ལ་ཚུལ་ཁྲིམས་མ་གཏོགས་སྦྱིན་པ་བཏང་ནས་མངོན་མཐོའི་གོ་འཕང་སྒྲུབ་ཐུབ་ཡ་ཅིག་མེད་པ་རེད། ད་མངོན་མཐོའི་གོ་འཕང་སྒྲུབ་པར་བྱེད་པ་ལ་ངེས་པར་དུ་མི་དགེ་བཅུ་སྤོང་ཚུལ་ཁྲིམས་མཚོན་པའི་དེ་ནས་སོ་ཐར་སྡོམ་པ་སྲུང་ཡ་ལ་སོགས་པ་དེ་འདྲ་གསུང་གི་ཡོད་རེད། ད་དེའི་གཞུག་གུ་ལ། ཚུལ་ཁྲིམས་དེ་མངོན་མཐོའི་གི་ཚུལ་ཁྲིམས་དེ་ག་རེ་ཟ། ཚུལ་ཁྲིམས་དེ་མངོན་མཐོ་ཐོབ་བྱེད་ཀྱི་རྒྱུ་རེད་གསུངས་ཡོང་དུས་ག་ལ། ད་དེའི་གཞུག་གུ་ལ་ལྷ་རྗེས་སུ་དྲན་པ་ཟེར་གྱི་འདུག་རྗེས་དྲན་དྲུག་ནང་ལ་ལྷ་རྗེས་སུ་དྲན་པ་ལབ་དུས་ག་ལ། ད་མངོན་མཐོའི་ལྷ་དང་མི་ཡི་གོ་འཕང་ཟེར་ཡ་གི་ལྷ་ཡི་གོ་འཕང་ཅིག་ཡོད་ར། ད་ལྷ་ཡི་གོ་འཕང་དེ་ཐོབ་བྱེད་ཀྱི་ཚུལ་ཁྲིམས་དེ་དང་ད་ལྟ་ང་རང་ཚོ་རྒྱུད་ལ་ཡོད་བསྡད་ཡ་གི་ད་ཅིག་གི་ཚུལ་ཁྲིམས་གཉིས་པོ་དེ་མཆོག་དམན་མེད་པ། ལྷ་དང་མིའི་གོ་འཕང་ཐོབ་ཡག་གི་ཐོབ་བྱེད་ཀྱི་ཚུལ་ཁྲིམས་དེ་དང་ང་རང་ཚོ་རྒྱུད་ལ་ད་ལྟ་ཡོད་དེ་ཚུལ་ཁྲིམས་གཉིས་པོ་དེ་མཆོག་དམན་མེད་བསམ་པ་ཐོག་ནས་དྲན་ཡག་ད་དེ་དྲན་པ་ཡིན་ན་དེ་ནས་ད་ལྟ་ང་རང་ཚོ་ག་རེ་ཟེར། ང་རང་ཚོ་རྒྱུད་ལ་ཡོད་དེ་ཡང་ཚུལ་ཁྲིམས་དེ་ད་ཅིག་གི་ག་ལ་འོ་ད་སྐྱོན་གྱིས་མ་གོས་པ་སྲུང་ཐུབ་ཡག་ད་སྐྱེ་བ་ཕྱི་མ་ལ་མངོན་མཐོའི་ལྷ་དང་མིའི་གོ་འཕང་འདོད་ཀྱི་ཡོད་རེད། འདོད་ཡོང་དུས་ད་མངོན་མཐོའི་ལྷ་དང་མིའི་གོ་འཕང་ཐོབ་ཡག་གི་ཐོབ་བྱེད་ཀྱི་ཚུལ་ཁྲིམས་དེ་དང་ང་རང་ཚོ་རྒྱུད་ལ་ཡོད་དེ་ཚུལ་ཁྲིམས་དེ་ཁྱད་པར་མེད་པ་ཅིག་མཐོང་པ་ཡིན་ན། དེ་ནས་ཚུལ་ཁྲིམས་སྲུང་ཡ་ལ་ཡ་ད་རྒྱུ་འདུན་པ་སླེབས་ཡ་རེད་བ། ཚུལ་ཁྲིམས་སྲུང་ཡ་ལ་ཡ་སྤྲོ་བ་སླེབས་ཡ་ཅིག་ཡོང་གི་རེད་བ། དེ་བྱས་ནས་ལྷ་རྗེས་སུ་དྲན་པ་ཟེར་ཡ་དེ་འདྲ་གསུངས་ཡོད་ས་རེད། དེ་འདྲ་ཡིན་ཙང་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་ཡོན་ཏན་དང་ཆོས་ཀྱི་ཡོན་ཏན་དང་དགེ་འདུན་གྱི་ཡོན་ཏན་དང་སྦྱིན་པའི་ཡོན་ཏན་དང་ཚུལ་ཁྲིམས་ཀྱི་ཡོན་ཏན་དང་ད་དེ་ཚོ་རྗེས་སུ་དྲན་དགོས་ཀྱི་རེད་ཟེར་ཅིག་བཅོམ་ལྡན་འདས་ཀྱིས་མདུན་ན་གསུངས་ཡོད་རེད། ད་དེ་གསུངས་པ་ལ་བརྟེན་ནས་ད་ང་ཚོ་ཡང་རྗེས་སུ་དྲན་པ་ཅིག་དུས་དང་རྣམ་པ་ཀུན་ཏུ་སངས་རྒྱས་ཀྱི་ཡོན་ཏན་ཆོས་ཀྱི་ཡོན་ཏན་དགེ་འདུན་གྱི་ཡོན་ཏན་སྦྱིན་པའི་ཡོན་ཏན་ཚུལ་ཁྲིམས་ཀྱི་ཡོན་ཏན་རྗེས་སུ་དྲན་པའི་ཐོག་ནས་དེ་ནས་སྐྱབས་འགྲོ་དང་སྦྱིན་པ་དང་ཚུལ་ཁྲིམས་སྲུང་ཡག་དེ་འདྲ་བྱེད་དགོས་རེད། གསུངས་བཞག་པའི་གི་རྩ་བ་དེ་ད་ལྟ་འདི་ཞུས་པ་གི་རྩ་བ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ། དེ་ནས་ལས་འབྲས་ཉམས་སུ་ལེན་ཚུལ་ག་རེ་རེད་ཟེར་བརྗོད་རོགས། ལས་འབྲས། ལས་རྒྱུ་འབྲས། དགེ་བ་བཅུ་མི་དགེ་བ་བཅུ། དགེ་བ་བཅུ་སྒྲུབ་ཡ་མི་དགེ་བ་བཅུ་སྤོང་ཡ། ད་དགེ་བ་བཅུ་དེ་ག་རེ་རེད། མི་དགེ་བ་བཅུ་དེ་ག་རེ་ཟེར་ན་དང་པོ་མི་དགེ་བ་བཅུ་དེ། ལུས་ཀྱི་སྒོ་ནས་མི་དགེ་བ་གསུམ། ངག་གི་སྒོ་ནས་མི་དགེ་བ་བཞི། ཡིད་ཀྱི་སྒོ་ནས་མི་དགེ་བ་གསུམ་བྱས་ནས་མི་དགེ་བ་བཅུ་པོ་དེ་རེད། ལས་ལམ་བཅུ་ཟེར་གི་འདུག་ལས་ལམ་བཅུ་ཟེར་དུས་ལས་བདུན་ལམ་གསུམ། ད་ལས་བདུན་དེ་ལུས་ཀྱི་གསུམ་ངག་གི་བཞི། ལམ་གསུམ་དེ་ཡིད་ཀྱི་མི་དགེ་བ་གསུམ་པོ་དེ་ད་དེ་གསུམ་བསྡོམས་པས་ལས་ལམ་བཅུ་ཟེར་གི་རེད། ད་ལས་ལམ་བཅུ་པོ་དེ། ཡིད་ཀྱི་ད་ག་རེ་མི་དགེ་བ་བཅུ་པོ་དེ་ལྡོག་ནས་དགེ་བ་བཅུ་པོ་དེ་དུས་རྟག་ཏུ་སྒྲུབ་དགོས་རེད་གསུང་ཡག་གི་རྩ་བ་འདི་རེད་ཤག་དགེ་བའི་ལས་ལམ་བཅུ་པོ། དགེ་བའི་ལས་ལམ། དགེ་བའི་ལས་ལམ་བཅུ་པོ་ལུས་དང་ནི། ངག་དང་ཡིད་ཀྱིས་རྟག་ཏུ་བསྟེན་བགྱིས་ཤིང་། ཆང་རྣམས་ལས་ལྡོག་དེ་བཞིན་དགེ་བ་ཡི། འཚོ་བ་ལ་ཡང་མངོན་པར་བགྱིད་པར་མཛོད། ད་དེ་ག་ཏོ་དེ་ལ། ད་ལས་ལམ་བཅུ་ཟེར་ཡ་ཅིག་དང་པོ་དགེ་བ་བཅུ། དགེ་བ་བཅུ་དེ་རེད། ད་ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ་བཞི། ཡིད་ཀྱི་དགེ་བ་གསུམ་བསྡོམས་པའི་ལས་ལམ་བཅུ་པོ། དགེ་བའི་ལས་ལམ་བཅུ་པོ་དེ་རེད། ད་དེ་དུས་རྟག་ཏུ་བསྟེན་དགོས་ཀྱི་རེད། དེ་དུས་རྟག་ཏུ་སྒྲུབ་དགོས་ཀྱི་རེད་ཟེར་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ། ད་ཡ་གི་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ། མངོན་མཐོ་སྒྲུབ་བྱེད་ཀྱི་ཆོས་16་ཟེར་ཡ་ཅིག་ཡོད་རེད། ཆོས་16་བརྒྱབ་ཡོད་ད། དགེ་བ་བཅུའི་སྒང་ལ་ཡ། མངོན་མཐོ་སྒྲུབ་ཡག་གི་ཆོས་དྲུག་སྣོན་པ་བརྒྱབ་ནས་མངོན་མཐོ་སྒྲུབ་བྱེད་ཆོས་16་ཟེར་ཅིག་ད་16་དེ་ག་རེ་བཞག་པ་རེད་ཟེར་ན། དགེ་བ་བཅུའི་སྒང་ལ་ཆང་མི་འཐུང་བ། རེད་བ། དེ་ནས་ལོག་འཚོ་མི་བྱེད་ཡ། ལོག་པའི་འཚོ་བ་མི་འཚོ་ཡ། དེ་ནས་དེའི་གཞུག་གུ་དེ་ལ་ལུས་ངག་གི་ཅིག་གི་ལུས་ཀྱི་ཐོག་ནས་ཅིག་གི་གཞན་ལ་ཡ་རྡུང་རྡེག་བཟོ་ཡ། ད་རྡུང་རྡེག་ལ་སོགས་པ་དེ་འདྲས་མི་བྱེད། རྣམ་པ་མི་བརྩི་ཡ། དེ་ནས་ག་ལོག་རེད། དེ་ནས་རང་ཉིད་ཀྱིས་གང་ཟག་གཞན་ལ་ཡང་སྦྱིན་པ་འདྲ་པོ་བཏང་གི་ཡོད་ན་སྦྱིན་པ་བཏང་བའི་བརྡ་ལ་གུས་པའི་ཐོག་ནས་སྦྱིན་པ་བཏང་ཡ། དེ་ནས་དཀོན་མཆོག་ལ་མཆོད་པ་ཕུལ་ཡ། དེ་ནས་དེའི་གཞུག་གུ་ལ་བྱམས་པ་ཚད་མེད་བསྒོམ་པ་ཟེར། ད་དེ་གི་དྲུག་དེ་བསྣན་པའི་མངོན་པ་མངོན་མཐོ་སྒྲུབ་བྱེད་ཆོས་16་ཟེར་དེ་རེད། ད་དེའི་ནང་ལོགས་ལ། ད་ལྟ་བཤེས་སྤྲིང་ནང་ལོགས་ལ་ཆང་རྣམས་ལས་ལྡོག་ཟེར་དེ་ད་དེའི་ནང་སླེབས་ཡོང་གི་འདུག་ཆང་རྣམས་ལས་ལྡོག་ཟེར་ན་ཆང་མི་འཐུང་ཡ། ཆང་སྤང་དགོས་ཀྱི་ཡོད་རེད། ཆང་རྣམས་ལས་ལྡོག་དེ་ནས་གཞན་ལ་མི་གནོད་ཡ། དེ་ནས་ཀྱི་འཚོ་བ་བསྟེན་དགོས་ཀྱི་རེད། ད་ང་ཚོས་ལོག་འཚོ་བྱས་པས་ན་ལོག་པའི་འཚོ་བ་བསྟེན་པས་ན་གཞན་གྱི་འཚོ་བ་ལ་གནོད་ཀྱི་ཡོད་རེད། ད་གཞན་གྱི་འཚོ་བ་ལ་མི་གནོད་ཡ་གི་ འཚོ་བ་བཟང་པོ་བསྟེན་དགོས་རེད་ཟེར་དུས་ག་ལ་ད་དངོས་གནས་ཁོ་རང་ཚོས་དད་པ་དགའ་ཞེན་ངང་སྤྲད་པ་ཡིན་ན་ནི་ད་འགྲིག་ཡོད་རེད། དེ་མ་ཡིན་པ་གཡོ་སྒྱུ་གིས་ཀུན་ནས་བསླངས་ནས་ཕ་རོལ་པོ་གི་ཟས་འཚོ་བ་ཡིན་ན་དེའི་འཚོ་བ་དེ་ལོག་པའི་འཚོ་བ་ཟེར་གྱི་ཡོད་རེད། ད་དེ་གང་ཟག་ཕ་རོལ་པོ་སྤྲད་འདོད་མེད་བཞིན་དུ་སྤྲད་ཀྱི་ཡོད་རེད། ཕ་རོལ་པོ་སེམས་ནང་འདོད་པ་མེད་བཞིན་དུ་སྤྲད་ཀྱི་ཡོད་པ་ཡིན་དུས་གཞན་གྱི་འཚོ་བ་ལ་གནོད་ཀྱི་ཡོད་པ་ཡིན་ཙང་ད་ལོག་པའི་འཚོ་བ་བསྟེན་རྒྱུ་ཡོད་མ་རེད། བྱས་ཙང་ད་དེ་བཞིན་དགེ་བ་ཡི་འཚོ་བ་ལ་ཡང་ཟེར་དུས་ག་ལ་བཟང་པོ་འཚོ་བ་ཟེར་དུས་ག་ལ་ད་ཅིག་གི་དགའ་ཞིང་སྤྲོ་བའི་ངང་ནས་སྤྲད་བཞག་རྒྱུ་རེད་བ། གཉེན་ཉེ་དུས་དགའ་ཞིང་སྤྲོ་བའི་ངང་ནས་སྤྲད་བཞག་རྒྱུ། དེ་ཡང་སྦྱིན་བདག་ལ་སོགས་པ་དེ་ཚོ་ཡང་དད་མོས་དང་དགའ་བའི་ངང་ནས་སྤྲད་བཞག་རྒྱུ་གི་ད་འཚོ་བ་དེ་ཚོ་བསྟེན་དགོས་ཀྱི་རེད་མ་གཏོགས་རང་ཉིད་ཀྱི་གཡོ་སྒྱུ་དང་དེ་འདྲས་ཀྱི་ཐོག་ནས་ཟས་འཚོ་རྒྱུ་ཡོད་མ་རེད། འཚོ་བ་བཟང་པོ་བསྟེན་དགོས་རེད། ད་དེ་དུ་རྩ་བ། ཆང་རྣམས་སླད་དུ་དེ་བཞིན་དགེ་བ་ཡི། འཚོ་བ་ལ་ཡང་མངོན་པར་བགྱིད་པར་མཛོད། ད་དེ་གའི་ལས་འབྲས་ཉམས་སུ་ལེན་ཚུལ་ཟེར་གི། ད་དེ་སྐྱེས་བུ་ཆུང་ངུ་གི་ཆོས་སྐོར་རེད། སྐྱེས་བུ་ཆུང་ངུ་སྐབས་ལ་ཡང་སྐྱེ་བ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་སྒྲུབ་ཡག་གི་ཆེད་དུ་དེ་ནས་ལུས་ཀྱི་དགེ་བ་བཅུ་སྒྲུབ་ཡག་དང་ལུས་ངག་ཡིད་གསུམ་གྱི་དགེ་བ་བཅུ་སྒྲུབ་ཡག་དེ་བྱས་པས་ན་ད་སྐྱེ་བ་ཕྱི་མ་ལ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཡག་ཡོང་གི་ཡོད་པ་ཡིན་དུས་ད་དེའི་སྡེ་ཚན་དེ་ལ་སྐྱེས་བུ་ཆུང་ངུའི་ཆོས་སྐོར་འགྲོ་རེད། སྐྱབས་འགྲོས་མཚོན་པའི་དེ་ནས་དགེ་བ་བཅུ་སྦྱིན་པ་བཏང་ཡག་ཚུལ་ཁྲིམས་སྲུང་ཡག་འོ་ད་དེ་འདྲ་བྱེད་དགོས་རེད། ད་དེའི་གཞུག་གུ་ལ་སྐྱེས་བུ་འབྲིང་སྐབས་ལ་ཞུས་པས་ན། སྐྱེས་བུ་འབྲིང་སྐབས་ལ་ཞུས་པས་ན། ད་སྐྱེས་བུ་འབྲིང་སྐབས་ལ་དེ་རེད་ཤག་སྐྱེས་བུ་འབྲིང་གི་ཆོས་སྐོར་སྐབས་ལ། ད་སྦྱིན་པ་བཏང་སྟངས་སྐོར་གསུང་གི་འདུག་སྐྱེས་བུ་འབྲིང་གི་ཆོས་སྐོར་རེད་ཤག་ད་དེ་སྐྱེས་བུ་འབྲིང་དང་ཐུན་མོང་ལམ་ཉམས་ལེན་བྱེད་སྟངས། ད་དེ་གི་རྩ་བ་འདི་རེད་ཤག་ལོངས་སྤྱོད་གཡོ་བ་སྙིང་པོ་མེད་མཁྱེན་ནས། དགེ་སློང་བྲམ་ཟེ་སྤྲིན་དང་ཤིང་རྣམས་ལ། སྦྱིན་པ་ཚུལ་བཞིན་སྩལ་གྱི་ཕ་རོལ་ཏུ། སྦྱིན་ལས་གཞན་པའི་གཉེན་བཤེས་མ་མཆིས་སོ། ད་དེ་གི་སྦྱིན་པའི་འབྲས་བུ་བཤད་ཡོང་དུས་ག་ལ། ང་ཚོས་ང་རང་ཚོ་ལ་ལོངས་སྤྱོད་འདོད་ཀྱི་ཡོད་རེད། ལོངས་སྤྱོད་ཟེར་མཁན་དེ་འདོད་ཀྱི་ཡོད་པ་ཡིན་དུས། ལོངས་སྤྱོད་ཟེར་དུས་རྒྱུ་མེད་རྐྱེན་མེད་ལས་བྱུང་མེད་པ་ཡིན་དུས་རྒྱུ་ག་རེ་རེད་ཟེར་ན། ཚུལ་ཁྲིམས་སྲུང་ནས་ལོངས་སྤྱོད་ཡོང་གི་རེད་པས་ཟེར་ན་ཡོང་གི་ཡོད་མ་རེད། བཟོད་པ་སྒོམ་ནས་ལོངས་སྤྱོད་ཡོང་གི་རེད་ཟེར་ན་ཡོང་གི་ཡོད་མ་རེད། ད་ལོངས་སྤྱོད་ཡོང་ཡ་དེ་ཁོ་རང་དང་མཐུན་པའི་གི་རྒྱུ་མཐུན་པ་ཅིག་ག་རེ་དགོས་རེད་ཟེར་ན་སྦྱིན་པ་བཏང་དགོས་ཡ། སྦྱིན་པས་ལོངས་སྤྱོད། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་གསུངས་པ་ན་ད་སྦྱིན་པ་དེ་ད་ལོངས་སྤྱོད་ཡོང་བའི་རྒྱུ་མཆོག་ཏུ་གྱུར་པ་དེ་ད་སྦྱིན་པ་དེ་རེད་མ་གཏོགས་སྦྱིན་པ་ལས་གཞན་པའི་ཚུལ་ཁྲིམས། བཟོད་པ། བསམ་གཏན། ཤེས་རབ་དེ་འདྲའི་སྒོམ་པ་ཡིན་ན་ཡང་ད་སྐྱེ་བ་ཕྱི་མ་ལ་ལོངས་སྤྱོད་ཡོང་ཡ་གི་རེ་བ་ཡོད་མ་རེད། བྱས་ཙང་ད་ལོངས་སྤྱོད་ཡོང་དགོས་ཀྱི་འདུག་ན་ལོངས་སྤྱོད་ཡོང་ཡ་དང་། ལོངས་སྤྱོད་རྒྱ་ཆེན་པོ་ཡོང་དགོས་ཀྱི་འདུག་ན་ད་སྦྱིན་པའི་ཉམས་ལེན་མ་གཏོགས་འགྲོ་ས་མི་འདུག་བྱས་ནས་ད་འདི་གསུང་གི་ཡོད་རེད། ད་སྦྱིན་པ་བྱེད་ས་དེ་སུ་རེད་ཟེར་ན་ད་སྦྱིན་པ་བྱེད་ས་དེ་ཡུལ་དེ། ད་ཅིག་གི་སངས་རྒྱས་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་མཁན་དགེ་སློང་། དེ་ནས་ཕྱི་རོལ་པའི་གི་ད་ཅིག་གི་བྲམ་ཟེ་ཟེར་དུས་ཕྱི་རོལ་པའི་བསྟན་པ་ལ་ཞུགས་དེ་ཉིད་ཀྱི་བྲམ་ཟེ། དེ་ནས་སྐྱབས་མེད་མགོན་མེད་ཀྱི་ནད་པ། དེ་ནས་ཚེ་འདི་ལ་ཡང་རང་ལ་ཕན་ཐོགས་མཁན་གྱི་ཕ་མ། འོ་ད་དེ་ཚོ་ལ་ཡང་སྦྱིན་པ་བཏང་བས་ན། ད་སྦྱིན་པ་བཏང་བའི་གི་དགེ་རྩ་དཔག་ཏུ་མེད་པ་ཡོད་རེད། སྤྱིར་བཏང་མི་གཞན་ལ་སྦྱིན་པ་བཏང་བ་ད་ཅིག་གི་མི་གཞན་ལ་ཡང་སྦྱིན་པ་བཏང་བ་ལས་ལྷག་པའི་ད་ད་ལྟ་འདི་རྩ་བའི་ནང་ཡོད་པ་ནང་བཞིན། ནང་པའི་དགེ་སློང་། ཕྱི་རོལ་པའི་བྲམ་ཟེ། དེ་ནས་སྐྱབས་མེད་མགོན་མེད་ཀྱི་ནད་པ། དེ་ནས་རང་ལ་ཡང་ཕན་ཐོགས་པའི་ཅིག་གི་ཚེ་འདི་གི་ད་ཕན་ཐོགས་ཀྱི་ཞིང་ཕ་མ། དེ་ཚོ་ལ་མཆོད་པ་ཕུལ་བ་ཡིན་ན། ད་དེ་རེད། མཆོད་པ་ཕུལ་བ་དང་ད་ཅིག་གི་སྦྱིན་པ་བཏང་བ་ཡིན་ན། སྦྱིན་པ་བཏང་བའི་འབྲས་བུ་དེ་ད་མཆོག་ཏུ་གྱུར་པ་རེད་གསུངས་ཡོད་རེད། མཆོག་གསུངས་འདུག་བ། དེ་ཡིན་དུས་ད། ང་ཚོ་འདི་ཡོད་ར། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་ནང་ལོགས་ལ་མཛོད་རྩ་བ་ནང་ལོགས་ལ། འཕགས་པ་མིན་ཡང་ཕ་མ་དང་ནད་པ་དང་ནི་ཆུང་མ་དང་སྐྱེ་ལྡན་བྱང་ཆུབ་སེམས་དཔའ་ལ་ཡོན་ནི་གཞལ་དུ་མེད་པ་ཡིན་ཟེར། ད་དེ་གཅིག་མཚུངས་རེད་ཤག་ད་དེ་ཚོ་དོན་དག་ལ་གཅིག་པ་ཚིག་མི་འདྲ་བ་མ་དོན་དག་གཅིག་པ་རེད་དོ། དེ་ཡིན་དུས་ད་རྩ་བ་ཁོ་རང་ནང་ལོགས་ལ་ད་ལྟ་དེ་ཞུས་པ་ནང་བཞིན་བྱས་ནས་ད་ཅིག་གི་ང་རང་ཚོར་ཡོད་དེ་ཡག་གི་ལོངས་སྤྱོད་དེ་ཚོ་རྟག་པ་བརྟན་པ་ཡོད་མ་རེད་ཟེར་གྱི། ང་ཚོ་འདུས་བྱས་ཀྱི་མཐའ་བཞི་ནང་ག་རེ་ཡོད་རེད། བསགས་པའི་ཐ་མ་ཟད་པ་ཟེར་གྱི་ཡོད་རེད། ད་འདུས་བྱས་ཀྱི་མཐའ་བཞི་ཟེར་དུས་རྒྱུ་རྐྱེན་འདུས་ཤིང་བྱས་པའི་གི་དངོས་པོ་གང་ཡིན་པ་གང་ག་ལོ་འགྲོ་ས་བཞི་མ་གཏོགས་ཡོད་མ་རེད་ཟེར། ཐ་མ་ལ། ཐ་མ་བཞི་དེ་ག་རེ་རེད། སྐྱེས་པའི་ཐ་མ་འཆི་བ། ཐོབ་པའི་ཐ་མ་རྒུད་པ། འདུས་པའི་ཐ་མ་འབྲལ་བ། དེ་ནས་བསགས་པའི་ཐ་མ་ཟད་པ་ཟེར་གྱི། ད་དཔལ་འབྱོར་ཟེར་མཁན་དེ། གཅིག་གིས་སྔར་མེད་པ་ཅིག་ནས་ཡར་བསགས་ཤིང་འབྱོར་དཔལ་འབྱོར་དེ་ཐ་མ་དེ་ཟད་འགྲོ་ཡ་ཅིག་མ་གཏོགས་མེད་པ་རེད། ཁོ་དེ་ཟད་པ་མེད་པ་རྟག་པའི་རང་བཞིན་ཞིག་གནས་ཐུབ་པ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། བྱས་ཙང་ལོངས་སྤྱོད་ཟེར་དུས་སྙིང་པོ་ཡོད་རེད་པས་སྙིང་པོ་ཡོད་མ་རེད། སྙིང་པོ་མེད་པའི་རྒྱུ་མཚན་ག་རེ་ཟེར་ན། རང་ཉིད་ཀྱི་ལོངས་སྤྱོད་ཀྱི་ཆེད་དུ་དཀའ་ལས་རྦད་དེ་དཀའ་ལས་ཚད་མེད་པ་བརྒྱབ་བཞིན་ཡོད། དཔལ་འབྱོར་འདི་ཞེ་པོ་ཅིག་སོ་སོ་ཁང་པའི་ནང་ལ་ཞེ་པོ་ཅིག་ཡོད་དེ་ཉིད་ཡིན་ན་ཡང་། མཐའ་མ་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་སུས་རོགས་པ་བྱེད་ཡ་ཅིག་ཡོང་གི་མ་རེད། སོ་སོ་ན་བའི་སྐབས་ལ་ཕན་ཐོགས་ཀྱི་མ་རེད། སོ་སོ་འཆི་བའི་སྐབས་ལ་ཕན་ཐོགས་ཀྱི་མ་རེད། སོ་སོ་འཆི་ནས་བར་དོར་འགྲོ་བའི་སྐབས་ལ་ཕན་ཐོགས་ཀྱི་མ་རེད། སོ་སོའི་སྐྱེ་བ་ཕྱི་མ་ལ་འགྲོ་བའི་སྐབས་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་ལོངས་སྤྱོད་ཚེ་འདི་གི་སོ་སོ་དཀའ་ལས་བརྒྱབ་བསྡད་པའི་གི་དཔལ་འབྱོར་དེ་སྙིང་པོ་ཡོད་རེད་ཟེར་སྙིང་པོ་ཡོད་མ་རེད། ད་སྙིང་པོ་མེད་པ་དེ་ལས་སྙིང་པོ་ལེན་དགོས་རེད། སྙིང་པོ་ལེན་སྟངས་དེ་ད་ལྟ་འདི་རེད་ད། རང་གི་དཔལ་འབྱོར་ཡོད་བསྡད་པ་དེ། དགེ་སློང་ད་ཅིག་གི་ནང་པའི་དགེ་སློང་ཕྱི་རོལ་པའི་བྲམ་ཟེ་སྐྱབས་མེད་མགོན་མེད་ཀྱི་ནད་པ་རང་ཉིད་ལ་ཕན་ཐོགས་པ་ཕ་མ་དེ་ཚོ་ལ་ཕར་སྤྲད་པས་ན་རང་གི་ལོངས་སྤྱོད་སྙིང་པོ་མེད་པ་དེ་ལས་སྙིང་པོ་ལེན་པ། ད་སྙིང་པོ་མེད་པ་དེ་ལས་སྙིང་པོ་ལེན་སྟངས་འདི་ད་ལྟ་གསུངས་འདུག་རྩ་བ་འདི་ནང་ལ་རེད་བ། སྙིང་པོ་མེད་པ་དེ་ལས་སྙིང་པོ་འདི་འདྲས་བཏང་པས་ན་དེ་ནས་སྐྱེ་བ་ཕྱི་མ་ལ་སོ་སོ་ལ་ཡང་ལོངས་སྤྱོད་མི་འདོད་བཞིན་དུ་ལོངས་སྤྱོད་རྒྱ་ཆེན་པོ་ཐོབ་ཀྱི་ཡོད་རེད། དེ་མེད་པས་ན་སྐྱེ་བ་ཕྱི་མ་ལ་ལོངས་སྤྱོད་ཅིག་འདོད་ཀྱི་ཡོད་ནའི་ལོངས་སྤྱོད་རག་ཡོད་མ་རེད། ད་ལོངས་སྤྱོད་ཀྱི་འབྲས་བུ་དེ་ལོངས་སྤྱོད་ཡོང་ཡག་གི་རྒྱུ་དེ་སྦྱིན་པ་རེད། འོ་ཡ་ད་དེ་ཡིན་ཆེད། སྐྱེས་བུ་འབྲིང་དང་། ག་ས། སྐྱེས་བུ་ཆུང་ངུ་གི་ཆོས་སྐོར་གྱི་ལམ། ག་རེ་ཟེར་བ་ད་སྐྱེས་བུ་ཆུང་ངུ་གི་ཆོས་སྐོར་གྱི་སྐབས་ནས་བཤད་པའི་ད་ཅིག་གི། རྒྱུ་སྒྲུབ་སྟངས་དང་ལས་འབྲས་སྲུང་སྟངས་སྐོར་བྱས། དེ་ནས་སྐྱེས་བུ་འབྲིང་སྐབས་དུ་ལ་ཡ་ད། ལོངས་སྤྱོད་དེ། ཅིག་གི་མི་རྟག་པའི་རང་བཞིན། རེད་བ། སྡུག་བསྔལ་བའི་རང་བཞིན་དེ་ཚོ་ཅིག་རྟོགས་པའི་ཐོག་ནས་ལོངས་སྤྱོད་དེ་སྙིང་པོ་མེད་པ་ལས་སྙིང་པོ་ལེན་སྟངས་སྐོར་གསུངས་བཞག་པ་རྩ་བ་འདིར་བཞག